ལོ་མང་པོ་སྦྱང་རྒྱུ་རེད་བ། ལམ་སང་སྟབས་བདེ་པོ་འདྲ་མེད་པ། མི་ཚེ་སློབ་སྦྱོང་ག་རེ་བྱས་ནས་ལས། ང་ལས་ད་དུང་སྦྱང་དང་སྦྱང་བཞིན་པའི་སྒང་ལ་ཡིན་ཁོང་ཚོ། ཨ་ཅག་འཕན་པོ་ནས་རེད་ཟེར། འཕན་པོ་县城ནས་རེད། འཕན་པོ་འཕན་པོ་ནས་རེད། འཕན་པོ་想看ཨ་ཅག和杜丽连ཟེར། 可以啊。ཨ་ཅག་杜丽ག་ཅི་ཏོ་ད་ད། Follow me back. མོ་མི། Follow me back སི། ཆ་ཚང་གི་ follow me back ལབ་ན་ང་སོ་དེ་ཆོག་རེད། མེད་མེད་མེད། ང་གྲངས་གཉིས་ལ་མེད་པ་སུང་ཅང་ལ་ཡོད། ཏག་ཡིར་བས་ཟེར་མ་རེད། ང་ཞིབ་འཇུག་སློབ་མ་ལོ་གཉིས་པ་འདི་ད་སླེབས་ཚར་བ་ད། པན་ཁྲོ་ལགས་ཀྱི་མགྱོགས་བསྐུལ་དེ་རིང་། ག་རེ་པན་ཁྲོ་ལགས། དེ་ལས་ཀའི་སྐོར་དེ་གའི་ཚོགས་པའི་ནང་ལོགས་ལ་ག་རེ་འདྲ། ཡག་ས་ག་ཚོད་རེད་ས། 2300 ས་ཅི་རེད་ས། 2300། ངས་ཤ་ཚ་དུག་རེད་ད་ལས་ངོ་ཡོང་དེ་ད་ལྟ་ལངས་ཅི་བསྡད་པ་རེད་བ། ངོ་ཐིག་ཟིག་ཨ་ཅག་ལ། ཤ་ཚ་ཡག་པོ་བྱས་ན་ཤ་ཚ་ཨ་ཅག་ད་སྐད་ཆ་ཡག་པོ་ཅིག་བཤད། My name is སུ་གུ་ཟེར་ན་ག་སོ་རེད། ཨ་ཅག་四级བཏང་མེད་ས། 四级བཏང་མེད། 四级དང་六级དང་ཆ་ཚང་བཏང་ཚར། ཆེད་ལས་ཨིན་ཇི་རེད་པས་ས། ད་རྟག་པར་མི་གསར་པ་རེ་བྱུང་ག་ཆ་ཆུ་འདྲ། ཆེད་ལས་ཨིན་ཇི་མ་རེད། ཨིན་ཇི་མ་རེད། 这个藏语话翻译一下噻。 དེ་རིང་རྒྱང་རིང་གྲོང་ཚོ་རེད་པས། རྒྱང་རིང་གྲོང་ཚོ། 驻村ཟེར་ག་འདྲ་ལབ་རེད། ཚོགས་ཆུང་དང་པོ། ད་ཧ་གོ་མ་སོང་། ཧ་གོ་མ་སོང་། རང་གི་སློབ་སྦྱོང་ཡག་པོ་རྒྱོབ་འདུག་ག་ཡག་པོ་རྒྱོབ་འདུག་ས། ཨ་ནི་ང་ཚོའི་འཕན་པོའི། ཁྱེད་རང་ལས་འཕན་པོ་རེད་པས། འཕན་པོའི་ནང་ལོགས་ནས་མི་སྣ་ཞིག་ཐོན་ཤག་ས། མི་སྣ་མང་པོ་ར་འབྱོར་ད། སྐད་ཆ་རྒྱབ་མཁན་ང་ཧབ་ཙང་ལས་མི་ཤེས། མི་སྣ་ཡང་ཡག་པོ་འདྲ་ཡོད་རེད། ངའི་གྲོགས་མོ་དེ་གའི་ལས་མི་སྣ་རེད། འཕན་པོ་མི་སྣ་མང་པོ་ཡོད་རེད་ལ། ག་འདྲ་སེ་ཅིག་འཕྲོད་འབྲེལ་ཆོག་རེད་ས། ཁྱེད་རང་གལ་སྲིད་རྨང་གཞི་ཅན་མིན་སྐྱོ་འདྲ་ན་ཨ་ནི་ཏན་ཚི་ནས་ངར་སྐྱོ་བཏང་ན་ད། གལ་སྲིད་རྨང་གཞི་ཨོ་ཙམ་ཡོད་ན་ཨ་ནི་ཡིག་ཚད། གོང་གི་ཡིག་ཚད་ལོ་10འི་གོང་གི་ཡིག་ཚད་དེ་གའི་ཆ་ཚང་ཅིག་ཁྲིད་ན་ད། སྣབས་དུག་ཤོར་འགྲོ་ཤོར་འགྲོ་ཞིག་ད་ག་ཅོ་ག་ང་ལྟོ་ཟས་ལྟོ་ཟ་དུས་རྟག་པར་སྣབས་དུག་ཐོན་གི། ཁྱེད་རང་ཐོན་འདུག་ཐོན་འདུག་ང་ལྟོ་ཁ་ཚམ་རེ་ཟེར་ད་སྣབས་དུག་རྒྱབ་ཅིག་ཐོན་གི། ད་དེ་ངས་དེ་དུས་ཁྱེད་རང་གལ་སྲིད་འདི་翻译བྱེད་དགོས་ན་ཚོགས་པའི་ནང་འཛུལ་བྱས། ངས་འདི་ཚོགས་པའི་ནང་ལོགས་ལ་ཁ་པར་སྒང་ནས་བོད་སྐད་བསྒྱུར་དགོས། ད་ང་ད་ལྟ་ཨེ་འདྲ་ལམ་སང་བསྒྱུར་ཐུབ་མི་འདུག་དེ་ལས་ཁྲེན་ཆུ་འདི་མེད་པས། ལས་ཀ་འདྲ་མེད་པས། ཧོབ་ཏེ་ཁ་ལ་རྒྱ་སྐད་ནས་ཨིན་ཇི་ལམ་སང་བསྒྱུར་ཐུབ་མཁན་གྱི་ལས་ཀ་ཞིག་མེད་པས། ང་ལས་ཀ་འདྲ་མ་རེད་པ། དེ་བསམ་བློ་དེ་ཙམ་བཏང་དགོས་ཀྱི་ལ། ཚིག་ཁ་ཤས་ངས་དངོས་གནས་ཤེས་མེད། ཆབ་ད་དུང་ཐེངས་མང་སོང་བས་ས། ད་ཐེངས་པས་སུ་འདྲ་བྱས་ཤག་ཐེངས་པས་སུ་འདྲ་བྱས་ཤག་ཆུ་ཚོད་12ཙམ་དུ་བྱུང་ད། ད་ལྟས་རང་གི་བསྡད། ཐུགས་རྗེ་གནང་། 13回复བྱེད་པ་ཐུགས་རྗེ་གནང་། ཕྱི་རྒྱལ་ལ་འདི་བྱེད་ག་ཕྱིན་པས་སོ་སོས་བཟོས་པ་སློབ་གྲྭས同意པ་མིན་ས། 这些都要自己སོ་སོས་བཟོ་གི་རེད། སོ་སོས་བཟོ་གི་རེད། དཔལ་སྒྲོན་ལགས་ཁྱེད་རང་གི་འདི་ཚོགས་པ་ནང་བསྐུར་གནང་ཤོག་ཨ། ཚོགས་པ་ནང་བསྐུར་ན་ཁོང་ཚོས་སྐད་སྒྱུར་བྱེད་ཀྱི་རེད་ལ། ཁོང་ཚོས་སྐད་སྒྱུར་བྱེད་རོགས་མ་བྱས་ན་ངས་སྐད་སྒྱུར་བྱེད་རོགས་བྱའོ། གཞན་འདི་ལམ་སང་སྐད་སྒྱུར་བྱེད་ཐུབ་མི་འདུག་ལ། རང་རྒྱལ་ཁབ་ག་པར་ཡོད་ས། ཀྲུང་གོ་ཡོད། ཀྲུང་གོ། ད་ལྟ་ཀྲུང་གོ་ཡོད་ད། ཨ་ཅག་ར་ཆེད་ལས་ག་རེ་ཟེར། ངའི་ཆེད་ལས་管理类རེད། ཨ་རོ། 你在哪里？你叫什么名字？我打给你。Where are you now? Where you at? What's your name? I am Tibetan. འོ་འདུག་སེ་རེད། ཨ་ནི། 550 wow། 550ཟིན་པ་སྐར་མ་40འདུག་ཁྱེད་རང་ཚོའི་550ང་དང་མཉམ་དུ་བཏང་མཁན་ཡིན་པ་འདྲ་ད་རེད་པས། 550ག་འདྲས་བཏང་རྩིས་ཡོད་ལས་ཅིག་སྐྱོབ་གནང་ཞིག་ད། 准备一个人过还是བཏང་ས་རེད་ཞེས་ཡོག་མི། བྱས་ཙང་དེ་རིང་ངའི་གྲོགས་མོས་550ངའི་གྲོགས་མོ་550ག་འདྲས་བཏང་མཁན་ཡིན་པ་ལབ་པས། ང་ཚོ་སོ་སོ་ཙང་བཏང་བསྡད་མཁན་ཡིན་ས། ཁྱོད་ཚོ་ག་འདྲས་བཏང་མཁན་ཡིན་པ། 550ལན་རེ་གི་ཆོས་སང་ཡོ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 ། རང་འདིར་ས་ངུ་ཉིག་སེ་ཕི་ཧྥ་ཉེ་ཧ་གོ་སོ། 550我一笑而过。一个人上哦，ང་ལས་མི་གཅིག་ང་ལས་མི་གཅིག 550ཟེར་ན་我爱你ཟེར་བ་རེད་ད། ཁྱེད་རང་ཚོ་གལ་སྲིད་རོགས་པ་ཡོད་ན་རོགས་པ་དང་མཉམ་དུ་རེད་པ། 我一笑而过。ང་ད་ལྟ་འདི་ཡིན་པ་ས། ང་ཞིབ་འཇུག་སློབ་མ་ཡིན། ཞའོ་ཚའོ་ཅིང་། ཞིབ་འཇུག་སློབ་མ་ཡིན། ཨོ་འདུག་སེ་བལྟས་ན་ཡང་སེམས་པ་འདི་སྙིང་རྗེ་པོ་རེ་བྱས་འདུག་དོ། 我擦肩而过。我一笑而过，我擦肩而过，我闭门思过。ང་སྨྱོ་བ། ཨ་ཅག་ཧྲང་ཧའེ་大学་ཡག་པོ་རེད་པས་ཟེར། ཡོད་རེད་ཡོད་རེད་ཡོད་རེད། ཧྲང་ཧའེ་ལ་ཡིན་པས་ཟེར། ངས་བྱས་ན་དངོས་གནས་ཡག་པོ་འདུག་བསམ་གྱི། གྲོང་ཁྱེར་ཆེན་པོ་རེད་པ། ཨ་ནི་ད་དུང་ང་ཚོ་ད་ལོ་ཆུང་ཆུང་མ་རེད་པས། བོད་ནས་ཐོན་སྐྱོ། མིག་རྒྱང་དང་དེ་གའི་ཆ་ཚང་ལོ་མཐོ་འགྲོ་གི་རེད་ལ། 挺好看的呀，对对对，这样的话感觉挺好看的。རེད་དོ། SWI VIP 直接跳过。 རང་དབྱིན་ཡིག་ལུགས་ཀྱི་ག་ཚད་བཏང་རེད་པས་ཟེར། 500 དེ་ཚོ་ཆེ། ཁྱང་མ་རེད། སོ་སོ་མི་ཚེ་ཁ་སང་སྐྱིད་ཤང་བྱས་བསྡད་རེད་པ། ལྟོ་ཟ་འོ་ན་ལྟོ་ཡག་པོ་ཟས། བུ་མོ་ཡིན་ན་ཁྱེད་རང་ཚོ་མེད་པས་ཝ་ལིང་ནི་སོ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 ་ཡག་པོ་བྱས་བྱས་ཡ་བཀྲ་ཤིས་དཀྲུག་ག་འགྲོ་ག་ཟེར། ད་སྐྲ་ཁང་ནང་ལོགས་ལ། ཡང་མིན་ན་སེན་མོ་བཟོ་ག་ཟ་ག་བྱས་རེད་པ། ཡང་མིན་ན་ཨ་མོ་བྱས་ཟ་ག་བྱས། ཡང་མིན་ན་ག་རེ་ཟ་ག་འགྲོ་ག་ད། བུ་མོ་ཡིན་ན་ལྟོ་ཞིམ་པོ་ཟ་ག་འགྲོ་ག་བྱས། གློག་བརྙན་ཟ་ག་ཟ་ག་བྱས། མི་ཚེ་ཁ་སང་ཡིན་ན་རེད་པ། ཡིན་གཅིག་མིན་གཅིག་མི་གཅིག་དགོས་པ་མ་རེད། ད་ངའི་སློབ་གྲྭ་དང་དེ་གའི་དྲི་ཅི་ག་ཚོད་ཡིན་པ། ཡོང་ཉན་པའི་ཚུལ། སློབ་གྲྭ་དང་ཆེད་ལས་དང་སྐར་མ་ག་ཚོད་བཏང་པ་དང་ཆ་ཚང་། ད་འདྲ་པོ་འདྲ་པོ་ཧ་གོ་ན་འགྲིག་ཡོད་རེད། ང་ག་འདྲ་རེ་ཞིག་སླེབས་ཀྱི་མེད། འདྲ་པོ་འདྲ་པོ་ཧ་གོ་ན་འགྲིག་ཡོད་རེད། ཆ་ཚང་ཧ་གོ་མ་རེད། 今年的六级 ག་དུས་བཏང་རེད་ཟེར། 好像是 སྤྱི་ཟླ་དྲུག་པའི་ནང་ལ་ཡིན་པ་འདྲ། སྤྱི་ཟླ་དྲུག་པའི་ནང་ཡིན་པ་འདྲ། 大学生有没有推荐的兼职呀？ ཡོད་ཨ། 大学生 家教 བྱེད་ག་རྒྱུགས། ཁོ་གླ་ལས་མཐོ་པོ་རེད་ལ། རང་སོ་སོའི་རིག་གནས་ལ་ཡ་འཕེལ་རྒྱས་བཏང་ཡ་དེ་སྟབས་བདེ་བ་རེད། ཡག་པོ་རེད། ཨ་རོ་ཝེ། 6月14། ཨོ། སྤྱི་ཟླ་དྲུག་པའི་ཚེས་པ་14 རེད་ཟེར། ཁོ་རང་ཚོ་དབྱིན་ཇི་འདི་བཏང་ཉེ་ཡོད་ན་གཟབ་གཟབ་བྱེད་ལ། གཟབ་གཟབ་བྱེད་ཟེར་ནས་ལས་དོ་སྣང་བྱེད་ལ། 可以可以的，都可以。专业师范的都可以。谢谢解答噻，ཁྱད་པར་མ་རེད། ཁྱད་པར་མ་རེད། 大几 ཟེར། ད་བས་ཡ་ད་མ་བས་འོ་འདི། འདི་གས་ཀྱང་ལབ་བསྡད་པ། 大几 མ་རེད། ཞིབ་འཇུག་སློབ་མ་ཡིན། ཞིབ་འཇུག་སློབ་མ་ལོ་རིམ་གཉིས་པ། ཐུགས་རྗེ་གནང་། 13། 13 ཡག་པོ་མགྱོགས་འདུག་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཟི་ལིང་གི་ཤིན་ཅང་ལ། ཟི་ལིང་ལོགས་རེད་པ། ད་ཤིན་ཅང་གི་འདི་ཤིན་ཅང་བོད་སྐད་ག་འདྲ་མགྱོགས་རེད་ཁོང་ཚོ། མེད། བུ་མོ་མཛེས་མ་འདྲ་མང་པོ་མགྱོགས་རེད་ས། ཡོད་རེད་ཡོད་རེད་ཡོད་རེད། ང་ཚོའི་འདི་ཤིན་ཅང་གི 美女། སྤུ་གུ་བུ་ཡིན་ནའི་འདྲ། བུ་མོ་ཡིན་ནའི་འདྲ། རྫིག་པོ་འདྲ་ཞེ་པོ་ཅིག་ཡོད་རེད། མང་པོ་མགྱོགས་རེད། བྱས་ཙང་ལོ་ཆུང་ཆུང་ཅིག་གསེར་ཞྭ་དོད་པོ། བི་ལ་སེར་པོ། ལམ་ཁ་ག་ཕྱིན་ནའི་ལས་འདྲ་མ་འདྲ་ཐུག་རེད། སྤུ་གུ་བུ་སྙིང་རྗེ་པོ་འདྲ་དང་བུ་མོ་སྙིང་རྗེ་པོ་འདྲ། 档案专业，如果一定要说的话，一定要说的话，档案专业应该不怎么样。ང་ཧ་གོ་མ་སོང་ལ། ད་ཁྱེད་རང་གི་དེ་ཡིག་ཚད་དང་འདྲ་ཡག་པོ་བཏང་དག་རེད། སྤུན་ཟླ་ལགས་ཀྱིས་ཤུགས་རྒྱོབ་ཤོག་ཨ་ས། ལེ་སེ་ལེ་སེ། དེ་དེ་རིང་ང་粉底 དང་遮瑕 ཡ་ཁེ་ཁེ་ཡོད་མ་རེད། དེ་ཁེ་ཤོ་དང་ནག་པོ་དང་ཁོང་ཚོ་དེ་དང་། དེང་གི་མཐུག་པོ་ཟེར་གྱི་སུ་པན་ཤོ་དེ་དེ་ཤ་འདུག་མི་ད་བལྟས་ཏེ་སྙིང་རྗེ་འགྲོ་གི་བཟང་ངོ་ནས། འོ་ཡ་ཆུ་ཐུགས་རྗེ་གནང་། ཨ་ཅག ABG 真的简单？ABG 是ག་རེ། དངོས་གནས་ང་ཧ་གོ་མེད། ABG 是ག་རེ། 从我的视频里面看出你化的感觉。 མགྲོན་ཡག་ཁྱེད་རང་ཚོ་སྐད་དྲང་པོ་བཤད་དགོས། ཡག་པོ་ཞེ་དྲག་མེད་མགྱོགས་འདི། མགྲོན་ཡག་ཡོད་ན་མགྲོན། དངོས་གནས། ངའི་སློབ་གྲྭ་上财经大学 专业 མགྲོན་པ་དགོས་རེད་མེད་པས། འཛིན་གྲྭའི་ནང་ལོགས་ལ་མེད་པས། མདུན་གྱི་ཨང་བདུན་པ་རེ་ཅིག་གོང་དེ་སླེབས་དགོས་ཀྱི། རྒྱ་མི་དེ་གས་དང་མཉམ་དུ་བསྡུར་ན་སུ་བ་ད། བརླག་གུར་ཁྱེར་ཡ་མི་འདུག་ཁྱེད་རང་ཚོ་སློབ་གྲྭ་ཁ་ཤས་ཤིག་དེ་ཆེད་ལས་བསྒྱུར་ཡ་ལས་སླ་པོ་རེད་ཟེར་བ། བསྒྱུར་བཞག་བྱུང་ནས། རྗེས་མ་ཡིག་ཚད་དང་དུ་སྟབས་བདེ་བ་རེད། 不要管他们， སོ་སོའི་ཡིག་ཚད་དུ་སོ་སོས་བཏང་། ཨ་ནི་ཡིག་ཚད་མཐོ་པོ་བཏང་ཚར་སོང་ན་ཁོང་ཚོ་ཕར་ཤག་རེད། རྒྱ་ཡ་མགྱོགས་མ་རེད་དེ། དེ་ཆོ། 对吧？哦，专业签吧，ཨ་མ་འདྲ་ཁག་པོ་ཡོད་འདུག་ཆེད་ལས་བྱས་ཙང་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་གི་སློབ་གྲྭ་བསྒྱུར་བདེ་པོ་དང་གཅིག་ཡིན་ན་ཡིན་གཅིག་མིན་གཅིག་བསྒྱུར་གནང་ཤོག་ཨ་ལ། དགོང་མོ་བདེ་ལེགས་བསྟན་སྒྲོལ་ལགས་ས། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས་ལ། 没心没肺。大四了吗 ས། ང་མ་རེད་ད། ང་ད་ལྟ་ཞིབ་འཇུག་སློབ་མ་ལོ་རིམ་གཉིས་པ་སླེབས་ཡོད་རེད་ད། དེ་ཆོ་དངོས་གནས་加油། ད་མདོ་ཟླ་བ་གཅིག་ཙམ་ལས་ཡོད་མ་རེད་པ། ཡིག་ཚད་དེ་ཕར་གྲ་མ་ཞིག་བཏང་ད། ཨ་ནི་ཁོང་ཚོ་དེ་ཆི་རེད་ཡ། རྒྱག་གོ་ཁིང་མ་རེད། འདྲ་པོ་འདྲ་པོ་འདྲ་མཉམ་དུ་ལིག་རེད་པ། བོད་ཐུག་ཞིག་བཏུང་ད་ས། ད་བོད་ཐུག་བཏུང་མེད་ད། དེ་གའི་རྒྱ་ཐུག་ཞིག་བཏུང་བཏུང་ཚར་ཟིན་ཡིན་ད། ཁྱེད་ཞོར་དུ་ད་དེ། བོད་ཐུག་སང་ཉིན་དེ་རྒྱ་གར་བུ་མོ་དེ་དེ་ཉིན་ཡིན་ད། དེ་རིང་རྒྱ་གར་བུ་མོ་དེ་ཡིན་ས། གྲོང་ཁྱེར་དཀྱིལ་ལ་ཡོད་ད། ང་ཚོའི་སློབ་གྲྭའི་ཞོར་དེ་མེད། སང་ཉིན་ང་སྐད་བཏང་ཨ་ས། ཡོ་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 ལ་ཕི་རེད་པ། ཨ་རོ་ད་གོ་ཨ། 专业 ག་རེ་རེད་ས། ད་ཧ་གོ་རྒྱུས་མེད་ད། འདྲ་དངོས་གནས་ཨོ་ཚོད་ཀྱི་རེད། ཞིབ་འཇུག་སློབ་མ་ཡིན་པའི་ཞོར་དེ་ག་མེད་འགྲོ། ཏུ་ཏུ་ཏུ་ས། རང་ག་བ་ཡོད་ས། ང་སློབ་གྲྭའི་ཞོར་དེ་ཡོད་ད། དེ་ད། དགོང་དག་ཆུ་ཚོད་10པའི་རྗེས་ལ་ལྟོ་མ་ཟ་ཨ་ས། ཡོ། ཅོ་ལོམ་རྐྱང་བྱས་ཤག་བོད་ལ་རེད་པས་ས། ང་བོད་ལ་མེད་ཅོ། 听到螺蛳了། སྐད་ཆུང་འདྲ་འུ་འདུག་བས། ང་ག་དུས་ཡང་སྐད་ཆུང་ཆུང་རེད་རེད་ཤག་ང་ཨར་ཅི་ཉན་ཙམ་མིན་འགྲོ། སློབ་སྦྱོང་བྱེད་པའི་འདི་ཡོད་པས་ས། སློབ་སྦྱོང་དགའ་ཞེན་བྱས་དེ་ནས་མ་ཤེས་རྒྱུ་དེ་གས་མེད་པས། ཁ་ཤས་ཀྱི་དཀའ་ལས་ལྐུགས་རྟགས་དཀའ་ལས་ཤིག་ཡོང་འདུག་གས། ཁྱེད་ཀྱིས་མ་ཤེས་ནས་ལས་དོན་དོ་འདི་ཐེངས་མ་བྲི་རྒྱུ་དང་བྲི་རྒྱུ་རྒྱབ་བྲི་རྒྱུ་དང་བྲི་རྒྱུ་རྒྱབ་ཀླད་པ་དེ་སྤུངས་ན་བྲི་རྒྱུ་དག་རམ་མགྱོགས་མ་ར། སློབ་སྦྱོང་བྱེད་དུས་不要犯懒། སྒྱིད་ལུག་མ་བྱེད་ད། ཁ་ཤས་བྱེད་ཡག་བྱེད་ཀྱི་རེད། ཡིན་ནའི་ཀླད་པ་དེ་མ་འགྲུབ་བྱས་སྒྱིད་ལུག་ཅིག་བྱེད་ཀྱི་མེད་པས་འདི་མ་བྱེད་ད། ལམ་སང་ཧ་གོ་རེད། ཐེངས་མ་100་ཞུས་200་ཞུས་ཀླད་པ་ཅན་མ་འགྲུབ་རེད་བ། ཨ་ནི་སྟོང་ཞུས་ནས་ལས་ཕན་ཐོགས་མ་རེད། དེ་ང་རའི་སོ་སོ་འདི་ཡིན་ད། 推荐རེ་བྱེད་ནས་ལས། ཐེངས་མ་ལྔ་སྐད་འབོད་རྒྱོབ། སློབ་གྲྭ་གཞན་པའི་གདམ་ཡག་པོ་རེད་ས། ང་ཧང་གོར་སང་ཡག་ཞིག་མེད་པས། ངས་བྱས་ནས་ལས་ང་ཚོའི་རྒྱལ་ཁབ་སྤྱི་བཏང་ཁག་པོ་རེད། ད་ཤོད་ཙམ་མ་ནུ་ལི་ཧོ་མི་མང་སོ་སོ་ཉིད་ལ་ལས་ཀ་བྱེད་མཁན་ཡིན་པ། སློབ་གྲྭ་ཐོན་རྗེས་ལས་ཀ་བཙལ་མཁན་ཡིན་པ། ཡང་མིན་ན་འདི་ག་རེ། དོ་བ་ཕྱི་རྒྱལ་ལ་ཞིབ་འཇུག་སློབ་མ་ཀློག་ག་འགྲོ་མཁན་ཡིན་པ། ཡང་མིན་ན་རྒྱལ་ནང་ཞིབ་འཇུག་ཀློག་ག་འགྲོ་མཁན་ཡིན་པ། དེ་གའི་ཆ་ཚང་ལོ་སོ་སོས་མར་བསམ་བློ་ཞིག་བཏང་། ལོ་གཅིག་ལོ་གཉིས་ནང་ལོགས་ལ་སོ་སོ་ག་པར་ལེན་པ་འདུག་ལམ་ཁ་ག་པར་ཕྱིན་ན་ཏིག་ཙམ་མཁས་པ་འདུག་བསམ་བློ་ཞིག་བཏང་། ཨ་ནི་སྦྱང་ད་རེད། མི་མང་ཆེ་བ་མ་རེད། ག་ལེ་ག་ལེ་ཡིན་ད། ད་ལྟ་ལོ་20་ཙམ་རེད་པ། ང་ཚོ་ད་ཤོད་ཡར་འགྲོ་འགྲོ་དགོས་དུས་ཨ་ནི་ཏིག་ཙམ་མཐོང་གི་རེད། ཁྱད་ཁྱད་མ་རེད། ཨིན་ཇི་ག་འདྲ་བྱས་ན་སྦྱང་དགོས་རེད་ས། ད་ཨིན་ཇི་མང་ཙམ་བཤད་ན་ད། 好累哈 ས། 谢牙钻麻烦吗？Bro，我这个不是牙钻。阿佳是学硕还是专硕？学硕。 ཨ་ནི། ཨ་རོ། ལག་པ་དང་འདི་སེན་མོ་བཟོ་དུས་འདི་གློག་ནང་ལོགས་འཛུལ་ཡ་འདི་ལག་པ་དང་ན་རི་ར་བྱས་བཟོས་ཤག་ང་རང་ནས་ནག་པོ་ཡོད་པས་ནི་གདོང་ལས་ནག་པོ་འདུག་ད། དེ་ནི་སྐྱིད་འདི་ད་འདི་ད་འདི། ཨ་ཅག་གོ་ཡིན་ཡོད་སྲིད་ཅིག་ལ་མ་འོང་། ང་ཞིབ་འཇུག་སློབ་མ་རེད་པ། ང་ཚོ་སྲིད་ཅིག་ཕར་ཞོག་ད་ལིའུ་ཅིག་མ་ལོན་ནས་ལས་སློབ་གྲྭ་ནས་ཐོན་ཡག་ཡོད་མ་རེད་པ་པ། ཧ་རུ་ཐའི་ལེ་ལ་ས་གར་ཅི་དོ། ཆར་པ་ད་མཚམས་བཞག་ཤག་ད་ཁྱེད་མ་བལྟས་ཚེ་ལེའོ། ཤེ་ང་བལྟས་ནོང་ཆ་དེང་གི་དེང་གི་ཁྱོད་ཚོ་ད་ཡིན། ག་འདྲ་སྟེ་ཆོག་རེད་ར། ཆུ་ཚོད་12་བར་དུ་ཡིན་ད། ཨ་ནི་ང་ཕར་ལོག་འགྲོ་ངེས་ཡིན། སློབ་གྲྭ་བལྟས་ནོང་ཆ་ད་ནི། སྐར་མ་10་ཙམ་ཞིག་ན་ལི་རེད། གའོ་དུང་མ་འོང་། གའོ་དུང་བྱས་ན་རི་རེ་ཡག་པོ་བཟོས་ཤག་ཟ་ར་ཀྲང་ཁོ་ལ་ཁམས་པ་ག་རེ་ཡོད་ས། ཁ་ཤས་ལས་མཐོང་ཆུང་བྱས་མི་འདུག་བས། དེ་ག་རེ་སི་ཁྲོན་གྱི་ཀྲང་ཁོ་སློབ་གྲྭ་ཞིག་འདུག་དེ་སྒོ་ལྕགས་སྟེང་དབང་གི་རྒྱུག་འདུག་བར་ས། 老婆 ས། 姐 ས། ཨོ་ཨོ་ཨོ། ཁ་ཤས་ངན་པ་རྒྱུ་ཉིད། སི་ཅིག་ཙམ་འདྲ་བཏང་བ་ས། ང་ལོ་ཁར་ད། སི་ཅིག་སྐོར་རྒྱུས་སྐོར་མེད་བྱས་བྱས་ཐེངས་མ་དང་པོ་ད་ང་ཕྱིན་པ་ད་བྱས་མྱོང་སྐོར་མེད། སི་ཅིག་ད་ལིའུ་ཅིག་མདུན་གྱི་འདི་ག་རེ་ཟ་ཁོ་ཅིག་ལ་ཡིག་ཚད་ཁྲིད་ཚད་བྱ་བྱས། ལིའུ་ཅིག་ང་ད་དུང་ཐེངས་མ་དང་པོ་དེ་ཡང་ལས་ལོ་ཁ་རེད། ཁེ་ཁེ་ཁྲིད་ཁྲིད་མ་བྱས་བྱས་ཕྱིན་པའི་སྐར་མ་གཅིག་གི་ལོང་མི་འདུག་ཁུ་ཆི། ད་དེ་ཨ་བསམ་ཞུ། ཨ་ནི་ཡིག་ཚད་མདུན་ཁོང་གི་ཡིག་ཚད་ལྔ་རེ་ཅིག་བྲིས། བྱས། དེ་ནས་གྲོ་ཁ་ཚ་བྱས། ཨ་ནི་ཤ། 我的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 四川的新华的没没心没肺，你不是没心没肺啊，你精得很啊，啥去？新华人跟四川电力职业学校的，དེ་སྒོ་ལྕགས་སྟེང་བ་ན་འདུག་ཉེ་སློབ་གྲྭ་འདི་བྱས། ད་མདོ་འདྲེ་མེད་པའི་ཕྱི་རྒྱལ་གྱི་འདྲེ། ཞིབ་འཇུག་སློབ་མ་དང་དེ་གས་མཉམ་དུ་བྱས། ང་ནི། 我的老婆 ས། གཉིད་ལོག་མ་རྒྱབ་ཤིག་ཅོ། གཉིད་སད་མ་བཅུག་ག་ཡ། 520我一笑而过。我擦肩而过。我可是在很多。我浑浑噩噩的过。ཡ་ཡ་ཡ་ཡ། ད་དེ་གས་ 阿不。我一笑而过啊，我一个人过。你是零几年的面壁，我面壁思过，对对对，我闭门思过。我一笑而过，我擦肩而过，我闭门思过，ཡོང་འདུག་རང་零几年རེད་ས། ང་2002 ཀྱི་སྤུ་གུ་རེད། སྐྱེས་མགྱོགས་ཀྱི་སྤུ་གུ། སྤུ་གུ་བུ་མོ་ཅིག་རེད་ད། 我躺着过 ས། དེ་འདྲའི་ལ་ད་ཡར་ལངས་བྱས་རེད་ཅིག་དེ་དོ་བ་ཅིག་ཆ་ཏུང་ག་འགྲོ་ན་ཕྱིན་དོ་ཡིན་ད། ཉལ་ཆ་མ་སྡོད་ཞུ་བ་ལིང་། 我去火星上过，火星 ག་ལ་火星面去 ཁི། ཨ་ནི་འགྲོ་ད་ད་རེད་བ་ལིང་། 我忙忙碌碌过 ས། ད་520 ད་རྒྱུས་མེད། ད་520 ཚར་སོང་ན་ཡང་521 ས་ཅིག་རེད་ས་མ་རེད། ད་ང་ཚོ་单身狗 ཙུ་གུ་བུར་ཞེ་འུམ་འདུག་དེ་གས་གས། 不像啊，有点啃老 ས་སོགས་རེད། ཨ་ལས་འདྲ་པོ་མི་འདུག་དེ་ལས་ལོ་རྒན་མདོག་ཁ་འདུག་ཨེ། ཡོད་མ་རེད་བུ་རོ་ཀུ་ཆི། 我闭门思过 ས། ང་ལས་我在教室里过。 哎， ཁྱོད་མ་རེད། སྐྱིད་ཤང་ཡིན་ད་སྐྱིད་ཤང་། Enjoy your time, girls. 今天漂亮多了 ས། ཁ་བ་དཀར་པོས། ཐུགས་རྗེ་གནང་ཐུགས་རྗེ་གནང་། ཨོ་ཙི་ད་ག་ད་དོན་ནི་འདི་རེད། ནམ་རྒྱུན་ནས་འདྲ་རེ་འཇོག་རེད། ཁྱད་པར་ཞེ་དྲག་ཡོད་མ་རེད། མེ་ཡེ་ནི་ཡོད་མ་རེད། 说点。对对对。 རང་低调 ཚབ་ག་འདྲ་ང་低调 ཚབ་ད་མེད་ད། 低调 མེད། 高调 མེད། ད་འདྲ་རེ་རེད། 高调 ཚབ་ལས་ཞེ་དྲག་མེད། 低调 ཚབ་ལས་ཞེ་དྲག་མེད། 低调 གང་བཟུང་ནས་低调 བྱས་ཤི་མེད་པས། དེ་ལས་高调 ཅི་རེད། ཨ་ཅག་ཨིན་ཇི་གི་འདྲ་བྱམས་པ་ས་ང་མང་ཆེ་དེ་ཅིག་རོགས་པོ་འདྲ་དང་མང་ཆེ་བཤད། ཨ་ནི་བུ་ཅག་ཤ་བརྙན་ཐུང་དང་འདྲ་མེད་པས་ཡིན་ན་ཨ་ལམ་ས། ཚིག་འདི་དངོས་གནས་ང་ནམ་རྒྱུན་བེད་སྤྱོད་རྒྱོ་ཐོག་པ་བསམ་ན་ཨ་ནི་ཟིན་ཐེབས་ག་ལ་བྲིས་ཡང་ན་ཁ་བ་ག་ལ་བྲིས་འདྲ་ཞིག་ད་ཡག་པོ་ཞིག་འདུག་ག་ལེ་ག་ལེ་འདི་མེད་པས་量变引起质变 ཞིག་ཨ་ཅག་མངའ་རིས་ནས་རེད་པས་ས་མ་རེད། ང་མངའ་རིས་ནས་མ་རེད་ད། ང་འཕན་པོ་ནས་རེད། 怎么理解这句话？哪句话呀？ ག་འདྲ་བྱས་ན 才能让你开心一整天 ས། ཆོས་བཟང་ཨེ་ཆོས་བཟང་། ག་འདྲ་བྱས་ན་ང་མི་གཅིག་ཁ་སང་ཉི་མ་གང་སྐྱིད་པོ་ཡོང་གི་རེད་ཨེ། ག་རེ་བསམ་འཇོག་འདི་ག་རེ་འདི་ག་རེ་ཤར་རན་ས་འདི། འཕན་པོའི་སྐད་ཞིག་སྐྱབས་ཏུ་ས་ཡོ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 ། 低调也是一种高调། མི་ཁ་ཤས་གང་སོང་ནས་低调 ཅིག་བྱེད་མེད་པས། ད་ཡུ་ཤི་ད་ལྟ་བ་ཆ་ཚང་ལུགས་མེད་ད། ཁྱེད་རང་ཚོ་ཧ་གོ་རུང་འདྲ་མེད་པས། ཁ་ཤས་གང་སོང་ནས་低调 ཅིག་མེད་པས། མི་འདྲ་ལབ་རོགས་བྱུང་ན་བསམ་བྱས། 特别希望被人说低调。 李孝利的感觉 ས། ཐུགས་རྗེ་གནང་ཐུགས་རྗེ་གནང་། ནམ་རྒྱུན་སུ་བན་ཟ་ག་ཡོད་པས་ས། སུ་བན་ཟ་ཡ་ད་གབ་གབ་ཅི་ཡོད་ཟ་ཁོར་ཐུང་མི་འདུག་འདི་ག་རེ། ཧོ་ཅི་མེན་ད་སུ་བན་ཕྱེད་ཀ་རྒྱབ་ནས་ཤི་འགྲོ་བྱ་ཞིག་ཆོ་དོ་ད་པའི་སྐྲངས་བྱེད་དོ་བ། ཞིབ་འཇུག་སློབ་མ་ང་དེ་འདྲ་ཧྭ་ཀྲང་ལ་ཡོད་ལ། ཨ་ནང་ཁ་ཐོ་དེ་མོ་ཅེ་ཡོད་མ་རེད། སྐྱིད་པོ་ཞོག་རེད་སློབ་གྲྭ་ཡང་། ཉལ་ཁང་དུ་ཚོ་གསར་པ་ཞོག་རེད། ང་འགྲོ་དུས་ད་ད་ལྟ་ཏིག་ཙི་ཉུང་པོ་བྱ་རྒྱུ་ར་སྐྱིད་པོ་ཞོག་རེད། ནས་ཉལ་ཁང་ཆ་རྐྱེན་དང་ཡག་པོ་སྐྱོ་བ་རེད། 我高调的时候总是倒霉。 高调 ལས་བྱེད་དགོས་མ་རེད། ཡིན་གཅིག་མིན་གཅིག་རྦད་དེ་低调 ལས་བྱེད་དགོས་མ་རེད་ཨང་། འདི་དྲག་པོ་བྱས་སྡོད་ད་དག་རེད། མི་མི་སྐྲག་ག་འདུག་ས་རེད་རེད་རེད། ཨོ་ཨོ་ཧྥང་ཨར་ས་ཞིག་མེད། དེ་འདོ་ནི་མི་ཏིག་ཙི་ངོ་མི་ཡང་འདྲེ་མཐོང་དག་ང་དངོས་གནས་低调 ཚ་བོ་གྱོ་ཡོད་སི། 这也是一种自恋，我感觉这每个人性格不一样，不用说高调和低调，就做自己就好了。 རང་ག་ནས་རེད་ཟེར། ང་འཕན་པོ་ནས་རེད། འཕན་པོ་ནས་རེད། 有点像佤族 ས། བུ་རོ་ནག་པོ་ཡོད་པའི་ཆོག་佤་族 རེད་པས། ང་一看就是བོད་རིགས་མི་ཡ། བོད་རིགས་མི་རེད། བོད་རིགས་མི། བོད་རིགས་གཙང་གཙང་རེད། སིལ་བུ་རེ་བྱུང་ཆབ་དང་ཆབ་དང་། གཞིས་རྩེ་ནས་མ་རེད་པས་ཟེར། མ་རེད། ཁོ་ཁྱེད་རང་ཚོ་མང་པོ་ཅིག་གིས་ང་གཞིས་རྩེ་ནས་རེད་གསུང་གི་ཡོད་པ། ང་གཞིས་རྩེ་ནས་ད་མ་རེད་ད། ང་འདི་ནས་རེད། 我一直以为你是这个 གཞིས་རྩེ་ནས། གཞིས་རྩེ་ད་མ་རེད། གཞིས་རྩེ་ནས་མ་རེད། ང་འདི་ནས་རེད། འཕན་པོ་ནས་རེད། ལྷ་ས་འཕན་པོ་ནས་རེད་ལ། ཨ་ཅག་头发长吗། 对，我头发特别长。ངས་ལོག་པས་ང་ད་སྙིང་ཁྲ་དག་ཅི་ལེམ་འདུག་ད་ད་འདུག་ད་དེ་ད། ད་སྙིང་ངའི་དར་རྒྱས་བལྟས་པ་ད་ག་ཙི་ཅི་རེད་ཞིག་འདུག་ད་ག་ཙི་ཞིག་སྐྲ་སྐྱེ་ཡ་མགྱོགས་པོ་རྒྱབ་ཤིག་གི། ད་དུང་ང་སྐྱིད་དེ་ཏོག་ཙམ་བོ་ཉུང་ཡོད་ད། ཐེངས་མ་གཅིག་རེ་གཉིས་རེ་ཞིག་ད་ཡིན་ན་ཏིག་ཙི་ལས་ཕ་མེད། བོ་ཉུང་ཡོད་ད། 头发颜色好好看། ད་སེར་པོ་ཡོད་རེད། དཀར་པོ་ཡོད་རེད། ཕལ་ཆེར་ན་ཙོང་ས་རེ་ཞིག་ཡིན་པ་འདྲ་རེད་དོ། ཕ་དེ་དུས་སེ་ཚུབ་ཙི་རེ་ཞིག་འདུག་ཨ་ཅག་外套小花领结 པི་ཡ་མོ་ནས་རེད། པི་ཡ་མོ་ནས། ལོ་ཆུང་ཆུང་འདྲ་སྐྲ་དཀར་ཡོད་ཁ་ཆད་རེད། ཅི་ཡིན་ངོ་དེར་བས་ས་རེད་རེད་རེད། རྒྱུད་ཁྲིད་མགྱོགས་ཡིན་གྱི་རེད། རྒྱུད་ཁྲིད་མགྱོགས་ཡིན་གྱི་རེད། ཉི་མ་ཆུང་ཆུང་ནས་འོ་རེད། སློབ་ཆུང་གོ་དུས་ནས་འོ་རེད། ཏུ་ཏོང་དེ་སབ་ཏིའུ་ནས་རེད། ཁོ་ན་ཚོ་སབ་ཏིའུ་SUB། ཨོ་མ་རེད་མ་རེད། PM ནས་PM། Brandy, Brandy Melville། འོ་ཡུ་ཧ་ཧོ་མེ་ད་ས་ལམ་ཡག་ཤི་མོ། འགྲེམ་དོ་ཧོ་མེ། 头发是自然的吗？对的。ཨ་ལས་ང་པའི་གཞིས་རྩེ་ནས་རེད་བསམ་གྱི་ས། མ་རེད་མ་རེད། ང་གཞིས་རྩེ་ནས་ཅི་ཡང་མ་རེད། ངའི་སྐད་གོ་མི་འདུག་ཨ། ག་ཆད་རེད་ནི། ལྷ་སའི་སྐད་རྒྱག་ཡོད་ད། དབུས་གཙང་སྐད། ལྷ་སའི་སྐད་ཡག་པོ་ཅིག་རྒྱག་ཡོད་ད། 1979། ག་ཆད་རེད་གོ་མི་འདུག་ཨ། རང་ག་ནས་ཡིན་པ། ཁམས་ནས་ཡིན་པས། ཨ་ཅག་སྐད་ག་ཚད་ཤེས་ཀྱི་ཡོད་ས། དེ་གསུམ་ལས་ཤེས་མེད། བོད་སྐད་དང་རྒྱ་སྐད་ཅིག་ཨིན་ཇི་སྐད་ཏིག་ཙིར་ཞིག་ཁ་སང་འདི་ག་རེ་ཧྥ་རན་སི་ས་ཆ་སྐྱ་ཡ་བྱས་དུས་ངས་ལམ་སང་ལོ་མ་སུ་ཡ་ཧྥ་རན་སི་སྐད་ཤེས་མེད། འོ་དེ་སྐད་གསུམ་དོ་ཤེས་མེད། 会说中文啊？对啊。怎么不会说中文呀？主播是ག་ནས་རེད་ས། ལྷ་ས་ནས་ཡིན་ལ། གཞིས་རྩེ་ནས་མིན་པ། གཞིས་རྩེ་པ་མིན་པ། ཨོ་ཡིན་མི་འདྲ། ཀླུ་འདུས་ཡིན་མི་འདྲ། གཞིས་རྩེ་མིན་པ་གོ། གཞིས་རྩེ་སྐད་ཏུ་གོ་ར་མིན་པ་ཟེར་རེད། སྐད་ཏུ་གོ་ར། ཨ་ཅག་ང་ལས་གཞིས་རྩེ་ནས་རེད་བསམ་སོང་། ཁོང་ཚོ་ངས་ལོག་པས་ངའི་གྲོགས་མོ་ཆ་ཚང་གཞིས་རྩེ་ནས་རེད། དངོས་གནས་ཆ་ཚང་གཞིས་རྩེ་ནས་རེད། བཞི་རེད། ཆ་ཚང་གཞིས་རྩེ་ནས། ང་གཞིས་རྩེ་བུ་མོ་ཞིག་ནས་ད་གཞིས་རྩེ་མི་ཁོ་ར་དགའ་པོ་རེད་བྱོས། ང་ཐེངས་མ་དང་པོ་གཞིས་རྩེ་འགྲོ་དུས་འདི་རེད། གཞིས་རྩེ་ཐེངས་མ་དང་པོ་འགྲོ་དུས་མེད་པས་ད་གངས་ཆེན་པོ་མགྱོགས་པོ་བབས་སོང་དུས་གཞིས་རྩེ་ལ། བཀྲ་ཤིས་ལྷུན་པོ་ད་པེད་གངས་ཀྱི་ཨིན་ཏྲེས་དུས་འདི་རེད། དགུན་ཁ་བྱས་གངས་ཀྱི་མནན་པས་ཟེར་འདྲ་བྱས་སྙིང་རྗེ་པོ་ཞིག་འདུག་ཨ། བཀྲ་ཤིས་ལྷུན་པོའི་ཁ་སྤྲོད་དེ་ཇ་ཁང་ཞིག་མེད་པས། ཇ་ཁང་འདི་ནང་ལོགས་ལ་གཞིས་རྩེ་ཨ་ཅག་གཉིས་འདུག་ཨ། ཁོ་གཉིས་ཤོ་རྒྱག་གི་རྒྱག་གི་ཆང་འཐུང་གི་འཐུང་གི་གད་མོ་སྐྱོ་བོ་ཤོར་བསྡད་ཤག་ད་ཕར་ཚུར་ཆབ་ལངས་བྱས་རྦད་དེ་གྲོད་ཁོག་དང་ན་བྱས་བསྡད་ཤག་ང་དེ་དུས་ཤི་གི་སྐྱིད་པོ་སྐྱིད་པོ་མཐོང་བྱུང་། ང་བུ་མོ་འདྲ་དགའ་པོ་ཅིག་ཡོད་པ་ཕ། ག་འདྲ་ལོག་རེད་ད། ག་འདྲ་བུ་མོ་འདྲ་ལ་དགའ་པོ་ཅིག་ཡོད། དེ་དུས་བལྟས་བསྡད་པ། གཞིས་རྩེ་བུ་མོ་དངོས་གནས་སྐྱིད་པོ་ཞིག་འདུག་བསམ་བསམ་ཞིག་འདུག་ངའི་གྲོགས་མོ་ཆ་ཚང་ལོག་གཞིས་རྩེ་ནས་རེད་ལ། ཁོང་ཚོ་ལ་ཤི་གི་སྐྱིད་པོ་ཞིག་ཅོག་རེད། ཆབ་ཚ་ཅོག་རེད། Do you speak English? Kind of. མ་རེད། མངའ་རིས་ནས་མ་རེད། མངའ་རིས་དེ་དུས་འདི་གངས་རིན་པོ་ཆེ་སྐོར་ཁ་བྱས་དར་རྒྱས་འདི་བྱས་པ་རེད་བ། ཨོ་དེ་དུས་རེད། 是哪里的？ང་ལྷ་ས་ནས་རེད། ཁོང་ཚོ་ལྷ་ས་ནས། གཞིས་རྩེ་ནས་མ་རེད། མི་མང་པོ་ཅིག་གིས་གཞིས་རྩེ་ནས་རེད་གསུངས་འདུག་ང་གཞིས་རྩེ་སྐད་འདི་ངའི་གྲོགས་མོས་ངས་འདི་ལབ་ད་ལབ་ག་རེ་ཟ། ང་དངུལ་ལ་དགའ་པོ་མཁྲེགས་པོ་ཡོད་ས་ཞིག་མེད། འོ་འདི་ལབ་ད་ལབ་པ། མོ་རང་གིས་ལབ་བྱུང་། སྐད་ཆ་འདི་ཆོབ་ཟ་བཞིན་འདུག་看看穿搭可以吗？就这样子。然后 གོས་ཐུང་ཅིག 我这么看吧，འདྲ་སྟེང་ད། ངས་ཧང་གོ་ཞིག་བསྟན་ག་ཧང་གོ་འདི་རེད་འདུག་ངས་ཧང་གོ་ཞིག་བསྟན། ཁྱོད་ཚོ་གད་མོ་རྒྱག་ཤོག་རེད། བུ་ཆུ་གི་གཟུགས་འདི་ཡིན་འདྲ་ཟེར་འདྲ་ཅིག་མཐོང་འདུག་ཧང་གོ་འདྲ་མཐོང་མྱོང་ཡོད་པས་ཁོང་ཚོ། བུ་ཆུ་གི་གཟུགས་འདི། 面试 བྱེད་གར་འགྲོ་མཁན་འདྲ་འདུག་ས་ཡོད་མ་རེད། འུ་ཆོ་ཞིག 面试 བྱེད་གར་འདྲ་འགྲོ་གི་ཡོད་མ་རེད། རྒྱབ་ལོགས་དེ་ཧུ་དེ་བྱས་ལས་ཡོད་རེད་ད་དེ། 面试 བྱེད་གར་འདྲ་འགྲོ་གི་མ་རེད། དེ་ལས་ཏིག་ཙི་ད་མདོ་འདི་ཚ་ཅིག་མེད། དེ་མོ་དང་པོ་ཡིན་ས་དོ། ཧང་གོ། 这鞋子确实把我弄笑了噻。ཧང་གོ་འདི་ཚ་ཞིམ་འདུག་ཆབ་ཚ་ཞིམ་འདུག 好高呀噻། མཐོ་པོ་ཞེ་པོ་ཅིག་ཡོད་མ། 但是我也不矮。ང་འདི་འོ་རེད་ད། 167ཙམ་ཞིག་གི་རེད། ངའི་ཨ་ཅག་གི་ལས་དེ་རིང་ཆ་ཆ་རྐྱང་ཞིག་ཉོས་ས། ཁ་སང་ངའི་དེ་སློབ་གྲྭ་ཞིག་ད་ངོ་ཤེས་ཅིག་གིས་འདྲ་ས། ཨ་ཅག་རེ་ཧང་གོ་སྙིང་རྗེ་ང་ལས་འོ་འདྲ་ཞིག་ཉོ་རྩིས་བྱས་ས། དེ་སྙིང་རྗེ་པོ་རེད་དོ་མི་བལྟས་བལྟས་བལྟས་སྙིང་རྗེ་རྗེ་འགྲོ་གི། ཉ་ཡང་རྒྱ་སྟེང་། དེ་དངོས་གནས་བལྟས་བལྟས་སྙིང་རྗེ་འགྲོ་དོ་ཁོང་ཚོ། དང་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 ། Yes ཟེར་དུས་དེ་འདྲ་ཞིག་ལྟ་རེད། ཡག་པོ་འདུག་ཟེར་དུས་དཔེ་ཡག་པོ་འདུག་ཟེར། ཤང་ཐུབ་སྐད་དེ་ནས་ཉོས་ས་ཉོས་མེད་འགྲོ་དགོས་ཀྱི། ཤང་ཐུབ་སྐད་ཚ་ནས་ད་ཉོས་མེད་ད། 好喜欢你的性格 ས་ཐུགས་རྗེ་གནང་། ག་ཚོད་ཀྱི་ཆུང་ཡིན་ནའི་ལས་འདི་ལྕགས་འདི་ག་ད། ད་ང་ད་ལྟ་ཏིག་ཙི་ཆེ་དྲགས་པ་རེད། ཡིན་ཆེ་དྲགས་མགྱོགས་འདྲ་རེད། ཨུ་སུ་དེ་གོན་རྒྱུ་རེད། ཨ་ནི་ཁོང་ཚོ་རྐང་པ་དེ་ནས་ད་དེ་ལོ་འདྲ་ལྟ་བ་དེ་གཉིས་ཡིན་ན་འདུག་སེ་མ་རེད། རྐང་པ་འདུག་སེ་མ་རེད། དེ་གཉིས་ལོགས་ཀ་ཅན་མགྱོགས་འདྲ་ཨུ་སུ་འདྲ་གོན་རྒྱུ་རེད། ངའི་ནང་གི་ཡ་དྲན་རྒྱུ་ས། དེ་ཁོ་ར་ཨེ། 真的吗？ གཡག་གི་གཟུགས་འདི་དང་བ་ཕྱུགས་ཀྱི་གཟུགས་འདི། ད་ཁོང་གི་བོད་ཐུག་དང་འདྲ་ཉོ་གི་ར་ས། བོད་ཐུག་དེ་དེ་ནས་ཉོས་ད། 藏面 藏族面 藏面 སི་དར་ཀ་ག་ནས་དེ་ཞིག་ད་ཁར་ཐུག་དེ་ཞིག་ཝུ་ཧྲུ་བ་སི་ནས་འདྲ་མ་རེད་པས། ཆ་ཚང་འདུག་སེ་འགྱོ་ར། ངས་དེ་འདིར་བཞག་འདི་གས་མཉམ་དུ་བྱས། 大拇指 དེ་མཐེ་བོ་ག་རེ་དེ་ཁ་བཟང་བྱས། འདི་གས་མཉམ་དུ་བྱ་དེ་འགྱོ་དེ། ང་དེ་དུས་ག་དུས་ཟླ་བ་ས་ང་བརྟག་དཔྱད་ཟླ་བ་གཅིག་ལས་འགྲོ་མི་འདུག་ཅོ། ང་སང་ཉིན་ཟླ་བ་གཉིས་པ་དེ་རེད། སང་ཉིན་ཏག་ཏག་ཟླ་བ་དང་པོ་དེ་གཙང་བྱས་ནི་ཡང་འོག་དེ་ག་ག་ཤོག་ས། ཐེངས་མ་དང་པོ་ཡིན་ས་ཡིན་པས། དེ་རིང་ངའི་ཐད་གཏོང་ནང་ཐེངས་མ་དང་པོ་ཡིན་རྒྱུ་ཡོད་པས། ཁྱེད་རང་ཚོས་ཅིས་རྒྱག་གནང་དང་། ག་ཡོད་ས་ང་སློབ་གྲྭའི་སྒོ་དེ་ཡོད། སློབ་གྲྭའི་སྒོ་འདྲ་དེ་ཡོད། ཐེངས་མ་དང་པོ་ཡིན་པས་དེ་རིང་འུ་ཙི། ད་ཆིབས་སྒྱུར་བྱས་ཤག་ང་ཐད་གཏོང་བྱས་ཏེ་ཟླ་བ་གཅིག་ཙམ་འགྲོ་གི། ལགས་སེ་ལགས་སེ། ངས་ཧ་གོ་སོང་། འདི་བདེ་པོ་འདུག་ག་ས། བདེ་པོ་ཁོ་རང་མི་འདུག་ཅོ། བདེ་པོ་ཅི་ཡང་མི་འདུག་ལྕགས་ཁོ་རང་གང་མ་རེད། སྐད་ཆ་སྐད་བཤད་དུས་འགྱུར་འགྲོ་གི། རྣམ་འགྱུར་འགྱུར་འགྲོ་གི། རང་ད་ནི་ག་ཡོད་ས། སློབ་གྲྭའི་ཞོར་དེ་ཡོད། སློབ་གྲྭ་ག་ཡོད་ས། སློབ་གྲྭ་ག་ཀྲོང་ལ་ཡོད། ཡོད་མ་རེད། ང་མོན་ཅིན་དང་འདྲ་ཅི་ཡོད་མ་རེད། ངའི་སློབ་གྲྭ་ཁོ་རང་小区 འདྲ་རེད། སློབ་གྲྭའི་ཟུར་གྱི་小区 འདྲ། ལགས་སེ། ཧ་གོ་སོང་ལ། ཁྱེད་རང་ཚོ་དྲི་བ་ག་རེ་ཡོད་ན་དྲིས་ཨ། 支持 ཡོད་ན་ད་ཡོད་རེད་པ་ས། ཡོད་རེད། ངས 支持 ཞིག་ཁོ་རང་བཀོད་པ་ད། གོང་ཆེན་པོ་འདུག་ག་ས། ངའི་འདི་ག་འདྲ་ཁྲིད་གཉིས་རེད། སློབ་ཚན་མེད་ལ། ད་ང་སློབ་ཚན་རྦད་དེ་འདི་བྱས་ཚར་བ་རེད། མཇུག་སྒྲིལ་ཚར་བ་རེད། ཁོང་ཚོ་ང་སློབ་ཚན་ཁོ་རང་སློབ་གྲྭ་ཐོན་དུས་མ་གཏོགས་ད་སློབ་ཚན་ཡོད་མ་རེད་ལ། 喜欢的衣服对店铺推荐一下。 Subdued ནང་བཙལ་གནང་དང་། ཆ་ཚང་སྙིང་རྗེ་པོ་ཅིག་ཡོད་རེད། SUBDUED། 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 ཁྱེད་རང་ཚོ་ཤེས་མཁན་ཡོད་ན་འོ་དེ་ཅིག་རྒྱབ་རོགས་གནང་དང་སྐུ་མཁྱེན། SUBDUED། SUBDUED། ཨ་མ་ཆུ་ཚོད་9་དང་ཕྱེད་ཀ་ཨེ། ཨ་ད་ཁག་པོ་ཟེར་ནས་ལ་ང་ལ་འདྲེ་ཧང་། དེབ་བཅའ་བ་མ་རེད། 美女可以说一下几个字美女的性格 ས། 几个字 བུ་མོ་ཞིག་གི་སྐྱིད་པོ་ཞིག་འདུག་ནས་ཕར་བློས་བཞག་མགྱོགས་སེ་འདྲ་ཆོབ་ས་ཞིག་རེད། ད་ལྟ་གྲུང་པོ་ལས་འདུག་ང་ནི་དཀར་པོ་ཅིག་ག་ད། ཐུགས་རྗེ་གནང་། ཐུགས་རྗེ་གནང་། ག་བ་རང་གི་འགྲིག་སོང་། ཐུགས་རྗེ་གནང་། Exactly right. རེད་རེད་རེད། ང་ཐུགས་ཁུར་གནང་ཤོག་ཨ། ཁོ་ན་ཚོ་ད་ལྟ་ཁྱེད་རང་ཚོ་ད་ལྟ་མི་ཞིག་ར་མི་ནོ་ངས་ལབ་ཙི་ཅིག་བྱས། ཚོགས་པ་འདི་བོད་སྐད་བརྙན་ཐུང་གི་ཚོགས་པ་ཡོད་རེད། བོད་སྐད་ཐད་གཏོང་ག་འདྲས་བཟོ་ཡོད་མེད་ཚོགས་པ་ཅིག་ཡོད་རེད། ད་ལྟ་ཁྱེད་རང་ཚོ་སྐད་ཡིག་མ་ཤེས་མཁན་འདྲ་ཡིན་ན་སྐད་ཡིག་རོགས་སྐྱོར་ས་ཚོགས་པ་ཅིག་ཡོད་རེད། དེའི་ནང་ལོགས་འཛུལ་གནང་ཤོག་ད། ཨ་ནི་བོད་སྐད་ཀྱི་ང་ཚོའི་བོད་སྐད་རྒྱ་སྐད་ལ་བསྒྱུར་རོགས་བྱེད་ཀྱི་རེད་ལ། རྒྱ་སྐད་བོད་སྐད་ལ་བསྒྱུར་རོགས་བྱེད་ཀྱི་རེད། ཨ་ནི། ད་དུང་དབྱིན་ཇི་སྦྱང་ཡག་གི་ཚོགས་པ་ཅིག་ཡོད་རེད། ཁྱེད་རང་ཚོ་དེ་ནང་འཛུལ་ཤོག་ཨ། དེ་བས་ཀྱང་གི་བུད་མེད་ཁ་བྱང་བྱང་གི་བུ་མོ་འདྲ་ཡོད་པ། ཁྱེད་རང་ཚོ་ཚོགས་པའི་ནང་ལོགས་འཛུལ་གནང་ཤོག་ཨ། Good evening. 终于来了。 བོད་ཐུག་དེ་ཞིམ་པོ་འདུག་ག། ཞིམ་པོ་འདུག་ཞིམ་པོ་འདུག་ཞིམ་པོ་ར་ཞིག་འདུག་ཞིམ་པོ་ར་ཞིག་འདུག་ཞོ་ཀྲ་དང་དེ་མེད་དུས་ཡང་དབྱིངས་ཞིག་ར་མི་འདུག་ཞོ་ཀྲ་དང་ཤ་སྐམ། ཞོ་ཀྲ་དང་ཤ་སྐམ་མ་རེད། ཞོ་ཀྲ་དང་དེ་ཤ་བག་ལེབ་དང་ཤ་མངར་མོ་མེད་དུས་དབྱིངས་ཞིག་ར་མི་འདུག་ཡིན་ནའི་ཨོ་སི་འདུག་ད་བོད་ཐུག་དབྱིངས་རེད་འདུག་ཁྱད་མ་རེད། གང་ལྟར་སྐར་མ་10་15འི་དོན་དག་རེད། འདི་མཇུག་སྒྲིལ་ཚར་སོང་ན་མི་སུ་ག་རེ་ལྟོ་ཟ་འོང་ན་ཟ་ག་འགྲོ་གི་རེད། ག་རེ་བྱེད་འོང་ན་བྱེད་ག་འགྲོ་གི་རེད། དེ་གང་ལྟར་ཁྱུག་ཙི་ཞིག་རེད། ཁྱུག་ཙི་ཞིག་གི་གནས་ཚུལ་རེད། དངངས་སྐྲག་ལངས་མ་རེད། ཡོད། དབྱིན་ཇི་སྦྱང་ཡག་ཚོགས་པ་ཡོད། ཁྱེད་རང་ཚོ་ང་ཐུགས་ཁུར་གནང་ཤོག་ཨ། ཐུགས་ཁུར་གནང་བྱས་དབྱིན་ཇི་ཚོགས་པ་ནང་འཛུལ་གནང་ཤོག་ཨ། གལ་སྲིད་རྦད་དེ་བཅད་མ་ཤེས་ན་ང་ཨང་ཀི་གཅིག་ཞིག་སྒུག་ཤོག་ད། ཡང་མིན་ན་ཨང་ཀི་གཅིག་མ་སྒུག་ཨ། དབྱིན་ཡིག་ས་ཞིག་སྒུག་ཤོག་ཨ། ང་ངའི་ཚོགས་པའི་ནང་བཅུག་ཐུགས་ཁུར་གནང་ཤོག་ཨ། ཤེས་མཁན་སྙིང་མི་འདུག་ཐུགས་ཁུར་གནང་རྒྱུ་ཡིན་ནང་ལོགས་ནས་ཨམ་ཕ་འདུག་ལུག་ཡ་མེད་པའི་ཚོགས་པའི་ནང་ལོགས་ལ་ཤེས་ཐུགས་ཁུར་མ་གནང་བར་ངས་ཧ་གོ་མི་འདུག་ད་ཆུ་གས་ཨ། ཐེངས་མ་དང་པོ་ག་དུས་རེད་དོ། ངས་གོ་ལོག་ག་རེ་ཁུངས་འདུག་ངས་རང་ལ་འདི་བྱེད་ཉན་ད། ཡིག་ཚད་བཏང་ཉན་ད། ཡིན་གྱི་མ་རེད། སྤྱིར་བཏང་ཐེངས་མ་དང་པོ་ཡིན་གྱི་མ་རེད། ང་ཐེངས་མ་དང་པོ་གོ་ལོག་ག་རེ་ཁུངས་འདུག་ལགས་སེ་ལགས་སེ། དབྱིན་ཇི་ཧ་གོ་སོང་ཧ་གོ་སོང་། ང་ཐུགས་ཁུར་གནང་ཤོག་ཨ། ཐུགས་ཁུར་གནང་བྱས་ང་སུ་ཞིག་དབྱིན་ཇི་སྐུལ་ཤོག་ཨ། གཞན་ད་ལྟ་དེའི་ནང་ལོགས་ལ་ཧ་གོ་མ་རེད་པ། ཉལ་ཁང་ནང་ལ། ཉལ་ཁང་ནང་ལ་ཡིན་ན་རྦད་དེ་ཐེངས་མ་དང་པོ་རང་མ། ཐེངས་མ་དང་པོ་ན་རི་ཅི་དང་མཉམ་དུ་བསྡད་ཡོད་དུས་ཧོབ་ཏོ་རེ་ཟེར་གྱི་བསྡད་པའི་ཧོབ་ཏོ་ག་ལ་ཐད་གཏོང་ཅིག་བྱེད་ཀྱི་འདོད་བྱུང་། ན་རི་ཟེར་མཁན་དང་མི་རིགས་ནག་པོ། བསྟན་སྒྲོལ་ས་མིང་ང་ད་ཆར་ཤ། དབྱིན་ཇི་ཡོང་ཡོ་ཡོ་ཡོ། ངས་ཧ་གོ་སོང་ངས་ཧ་གོ་སོང་། ང་དེ་དུས་སུ་ཤིང་དགོས་ཤོག་ཨ། དབྱིན་ཡོད། ཨ་རོ་ད་ཡང་སང་ཉིན་འོག་གི་ཅ་ད་ག་ག་ཅ་ད་ག་ག་འགྲོ་རེད། ད་ཡང་ན་ཚ་དང་མེད་འགྲོ་འགོ་ཟ་གོ་གཅིག་ཙེ་ཡང་འབྲས་ཐུག་བཏུང་ཡང་འདྲ། གང་དེ་དམ་རེ་བཏང་ཁོང་ཚོ། གང་དེ་དམ་རེ་བཏང་འོ་དེ་གསར་པ་དེ་དེ་བྱས་ག་ང་ནི་གང་ཡོང་། ལེ་ས་ལེ་ས་ཧ་གོ་སོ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 ། ཧ་གོ་སོ་ལ། ན་རི་ས་对对, we should stop saying ན་རི, it's like a little racist. འདྲ་ལབ་ཀྱི་མི་འདུག་མི་རིགས་ནག་པོ་ལབ་ཀྱི་ཡོད་འདྲ། ཨོ་དུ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 ། ཀུན་ཀུན་ཅི་ལ་ཨོ་ནག་པོ་ནག་པོ་ནག་པོ་ཨོ་ཙི་བྲང་ནས། ངས་དུས་སྒུག་བྱས་བྱས་ཟླ་བ་གཅིག་ཙམ་འགྲོ་གི་ས། ཐུགས་རྗེ་གནང་ཐུགས་རྗེ་གནང་། ཉག་ན་ལོ་ཉན་མིན་པས་ས། ལོ་ཉན་ད་ལོ་ཉན་ད། ཉག་ན་ལོ་ཉན་ད། ཁྱེད་རང་ཚོ་ང་དུས་སྒུག་གནང་ཤོག་ཨ། སང་ཉིན་ཐད་གཏོང་བྱེད། དེ་རིང་ང་རང་མ་རང་ཐད་གཏོང་བྱེད་དགོས་རེད་བསམ་བྱུང་ཨ། ཆུ་ཚོད་6་པ་ཙམ་6་དང་ཕྱེད་ཀ་ཙམ་ནས་ཉག་ནས་ཐོན་བྱས་མ་སུ་པན་སུ་པན་ཡིན། སེན་མོ་བཟོ་ག་ཕྱིན་པ། ཆུ་ཚོད་10་པ་10་དང་ཕྱེད་ཀ་བར་དུ་གོ་ཁོང་ཚོ་དེ་སེན་མོ་དེ་ཨ་ངའི་སེན་མོ། ཨ་ནི་ཏོག་ཙམ་ཕྱི་དྲགས་སོང་ཨ་ནི། What college are you in? ན་རི་ན་ན་མི་རིགས་ནག་པོའི་ཁྱོ་ག་ཨེ་ས་ག་རེ་སོ་རེད། ཇེ་ཇེ་སུ་ཡོད་མ་ལྟོས། གོ་ཧུང་ཆེ་བྱུག་གོ་ཧུང་ཆེ་བྱུག་སུ་ཡན་རང་མ་གོ་ཧུང་ཆེ་རེད། ཨ་ཅག་གི་ནས་རེད་སང་ལེས་ནས་རེད། ད་ཁོང་ཚོ་ལེས་ནས་ལེས་ཕལ་མོ་ནས་རེད་ལ། Goodbye teacher. ལེས་ལེས། ཨོ་འདུག་ཟེར་ཤག་སེན་མོ་དེ་འདི་གས་ཕྱིན་སོང་ཚོ་100་དང་ག་ཚོད་རེད། 160་མ་ཟིན་ཙམ་ཞིག 160་མ་ཟིན་ཙམ་ཞིག་སེན་མོ་གང་མགྱོགས་རེད། སོ་སོའི་སེན་མོ་རང་མ་རེད། རྒྱ་མོས་ངའི་སེན་མོ་རང་ངའི་སེན་མོ་རང་ཁོ་རང་རིང་པོ་མགྱོགས་རེད། སེན་མོ་རང་ཁོ་རིང་པོ་མགྱོགས་ར། ཨ་ནི་རང་དངོས་གནས་བྱས་ན་དགའ་གི་མི་འདུག་ས། ད་ཡིན་ནའི་ཕར་ཚར་སོང་ཨ་དེང་གི། ཨ་ནི་སེན་མོ་རྫུན་མ་དེ་ག་སློབ་ཚན་ཚར་ཚར་སོང་ན་ཨ་ནི་སློབ་གྲྭའི་ནང་དེ་ག་ས་ག་ས། སློབ་གྲྭའི་ནང་ལོགས་ལ་འདི་རྩོམ་དང་འདི་གའི་གྲོགས་དང་ཁོང་ཚོ་ཞིབ་འཇུག་སློབ་མ་སྟབས་བདེ་པོ་མ་དང་རྩོམ་ཁོ་རེ་རྦད་དེ་ཁྲི་གསུམ་རེ་བཞི་རེ་བྲིས་བྱས་ད་མདོ་ཡིན་གང་ལ་བསྐུལ་བྱེད་དགོས་རེད། རྒན་ལགས་ཀྱིས་བལྟས་བསྒྱུར་བཅོས་དང་བསྒྱུར་བཅོས་རྒྱབ་བསྒྱུར་བཅོས་དང་བསྒྱུར་བཅོས་རྒྱབ། གལ་སྲིད་རྩོམ་དེ་ཡག་པོ་མ་བྲིས་ན་རང་སློབ་གྲྭ་སྐོར་ཐོན་ཡག་ཡོད་མ་རེད་ཁོང་ཚོ། སློབ་ཚན་ལས་སྡུག་པ་རྩོམ་བྲིས་ཡ། ལྷུན་གྲུབ་ཤང་ནས་བ་ཟ་ཟི་ད་ཆ་ཚང་ལོག་རུ་ང་ལྷུན་གྲུབ་ཤང་ཤེས་རང་ནས། ཤེས་སིང་ནས། ཨ་ཅག་ར། རྩོམ་论文。研究生的论文我操，可不是开玩笑的事。ཐོ་ནམ་མགྱོགས་འདུག་ང་ཆ་རྐྱེན་གཅིག་ལས་མེད། ངའི་པ་ཕ་དང་ཨ་མ་བདེ་སྐྱིད་མི་ཚེ་གཅིག་བདེ་སྐྱིད་ཡོང་པ་ཤོག་ཟེར། 我只有一个要求，我的爸妈永远幸福。你的爸妈的要求可能是希望我的儿子永远幸福。འོ་འདུག་སེ་རེད། ཨ་མོ་ཝེ་ཁྲི་10་ཙེ་ཨེ་ཚེ་བརྟན་འཇིགས་མེད་ངོ་ཤེས་ཡོད་ས། ངོ་ཤེས་ཡོད། ངོ་ཤེས་ཡོད། 永远的幸福ཟེར་ན་མི་ཚེ་གཅིག་བདེ་སྐྱིད་སོགས་མ་རེད་ད། ད་ཡ་ཅིག་ཚུགས་ག་ཨ་ཅག་ཡན་ཆོད་ཧོ་པ་ཡ་ས་གདོང་ནག་པོ་བྱས་ཙང་མེད་འགྲོ། སོ་དཀར་པོ་འདུག་ཟེར་གི། མིག་རིལ་ནང་ལོགས་འདི་དཀར་པོ་འདུག་ཟེར་གི། ཏིག་ཙམ་གདོང་ནག་པོ་བྱས་ཙང་མེད་འགྲོ་བསམ་བསམ་ཞིག་འདུག་ག་ལེ་ག་ལེ་ལོག་ཕྱིན་པ་འདི་ཡོད་འདུག་ཅིག་ལ་བལྟས་གཏོང་གྲབས་ཡོད། ང་ནི་སྨྱོ་པ། སློབ་གྲྭ་ག་ནས་རེད་ས། སློབ་གྲྭ་ཧྲང་ཧའེ་སློབ་གྲྭ་ནས་རེད་ལ། ཨ་ཅག་ཆོབ་ཚ་ལ་ས། ཧ་གོ་མི་འདུག་སོ་སོས་སོ་སོ་ཆོབ་ཚ་པོ་ཡིན་མིན་ཧ་གོ་རུ་གོ་མི་འདུག་ནམ་རྒྱུན་ནས་སྐད་ཆ་འདྲ་བཤད་འོག་མ་རེད་པས། ཆོབ་ཚ་པོ་ཡིན་པ་ཧ་གོ་མི་འདུག་ཨ་ཅག་གྲོགས་མོས་ང་བའི་གདོང་ཤེས་རྐྱང་ཀློག་བྱས་བསྡད་ན་ག་ཆོག་རེད་ས། ལབ་ད་ད་རེད། རང་ག་ཆེ་ས་གདོང་ཤེས་ཀློག་བྱས་ག་རེ་བྱེད་ངེས་ཡིན་པ་ཧོབ་ད་ག་ལ། གཅིག་བྱས་ན་གདོང་ཤེས་ཀློག་འོས་ཀྱི་མ། གཅིག་བྱས་ན་མ་རང་ནས་རྣམ་འགྱུར་རེ་འདྲ་ཡིན་རྒྱུ་རེད། ང་ལས་མཚམས་ན་རྒྱལ་མ་ཤོར་བར་ཁོང་ཚོས་ཞེད་སྣང་ཚ་པོ་ཞིག་འདུག་ཟེར། ང་རྒྱལ་མ་ཤོར་ན་ཁོང་ཚོས་ཞེད་སྣང་ཚ་པོ་རེ་ཞིག་འདུག་ག་ད། ཀ་ཀ་འདུག་ག་还好吧。མི་འདུག་ག་འདྲ་ཞེད་སྣང་ཚ་པོ་འདྲ། སྐྲ་འདི་རེད་པས་ས་ཚོས་གཞི། མ་རང་གི་ཚོས་གཞི་འདི་རེད་པས་ས། མ་རེད་མ་རེད་མ་རེད། སྐྲ་ཚོས་དང་མགྱོགས་རེད། སེར་པོ་རེ་ཞིག་མི་འདུག་དེ། ཀའོ་ལུང་མེད་ཉུ་ང་ཏིག་ཙི་ཡོད་པ་འདི་ཁ་ཤས་ཀྱིས་ཨ་མོ་ང་རང་མཐོང་དུས་ད་ཀའོ་ལུང་ཚོ་ནོ་ཁ་ཤས་མཐོང་ཞིག་ལ། ང་ངོ་ཤེས་དང་ཚར་བ་ཨ་ནི་ང་ཁ་མང་པོ་རེ་ཞིག་ད་ཞིག་གི་འདི་ཚབ་རེ་ཞིག་མེད་པས། ཞིག་ཡག་པོ་རེ་ཞིག་སློབ་གྲྭ་ལོག་པས་ས། ལོག་མེད་ལོག་མེད། ད་ ད་འདི་མ་དྲིས་ད། Are you taken ཟེར་འདྲ་དགའ་རོགས་ཡོད་དམ་མེད་འདྲ་མ་དྲིས་ད། ཨ་ནི་ག་ཚ་གཅིག་བྱས་ན་ཆུ་ཚོད་རྗེས་ཀྱི་下一个小时། ད་ལྟ་ཆུ་ཚོད་12ཟིན་འགྲོ་དང་ཆུ་ཚོད་དང་པོ་ཡང་ང་དགའ་རོགས་ཡོད་འགྲོ་གཅིག་བྱས་ན་ཧ་གོ་ཡག་མ་རེད་ད། ལྟོ་ཟས་བས་ས་ལྟོ་ཟས་ལྟོ་ཟས་དགའ་རོགས་ཀོ་དང་འདྲ་ཞེ་དྲག་མ་དྲིས་ད། ཁོང་ཚོ་དེ་ལྷག་པར་དུ་ད་ལྟ་སྤུ་གུ་བུ་ཁྲིད་པ་རེད་པ། ཨ་ནི་གཅིག་འདུག་ཡོ་ཡོ་ཡོ། ཧོ་ཅི་མེ་ཡོ། འཛུམ་སྐྱིད་ཡོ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 ། ངས་རང་管理员ཅིག་ཤོག་རང་གལ་སྲིད་དུས་ཚོད་ཡོད་ན་མཚམས་མཚམས་ལྟ་ག་ཤོག་ཨ། དུས་ཚོད་མེད་ན་ལྟ་འོ་མ་རེད། རྟག་པར་ཡོང་ག་བྱུང་མ་རེད་ལ། ངས་ཧྲ་ཡ་ལེགས་གྲུབ་བྱུང་སོང་ངས། བྱུང་བ་འདྲ་རེད་པས། ད། 你看着好像好ག་རེ་སོགས་རེད། 好的姐姐 ཟ་ལེ་ཟ་ལེ་ཟ་ལེ། སྐྲ་ལོ་པ་བྱས་བྱས་དུས་ད་དེང་གི་ཕྱག་དཔེ་ནང་ལོགས་ལ། 专业ཆེད་ལས་འདི་རེད། 行政管理类། རང་དེང་གི་ལྟ་དུས་ཧའོ་མི་ཡག་ཏོག་ག་ཞིག་འདུག་ཨེ་ད་རང་ཁྱེད་རང་གི་འདི་ནང་དོན་འདི་སོགས་ར་ང་ཕར་ལྟ་དུས་མི་ཡག་ཏོག་ག་ཞིག་འདུག་སོགས་ར། ད་སྐད་ཆ་ད་ག་ཡག་པོ་རེད་འགྲིག་སོང་ཨ་ཅག་སེམས་ཚ་ལང་ལང་བྱུང་སོང་། ས་ཆ། ཁྱོད་མི་འདུག་ཟེར། ཁྱོད་མི་འདུག་ཁྱོད་མི་འདུག་ཁྱོད་མི་འདུག་ཨ། 是的，ས་ལེ་ས་ལེ་ས་ལེ་ས་ལེ། དགའ་རོགས་ད་ལྟ་འདི་བྱུང་མ་རེད་ས། བྲེལ་བ་བྱུང་མ་རེད། སྔོན་ལ་ལས་ཀ་གཅིག་བཙོས་ས། འདི་ད་དེ་ཡིན་གཅིག་མིན་གཅིག་ལས་ཀ་བཙལ་ཚར་སོང་ནས་གཞི་ནས་དགའ་རོགས་འགྲིག་པ་ད་དགའ་རོགས་འགྲིག་འདྲ་ཡོད་མ་རེད། ག་རེ་བྱེད་བྱེད་རེད། མི་སོ་སོ་ལྟ་རྒྱུ་རེད། པཎ་ཆེན། 我的妈呀，怎么把你给忘了。དེ་འདྲ་ཡོད་མ་རེད། དོན་དག་མེད་པས་ཁྱེད་རང་ཚོ་ངས་སྐད་ཆ་དྲང་མོ་ཞིག་བཤད་དགོས། མི་མང་པོ་ཞིག་གིས་འདྲ་ཟེར་ར། སྔོན་ལ་རང་དགའ་རོགས་དང་དེ་གས་མ་བྱེད། སྔོན་ལ་སློབ་སྦྱོང་བྱེད། སྔོན་ལ་འདྲ་ཟེར་ར། ངའི་ལྟ་བ་དང་བྱས་ན་བུད་མེད་ཟེར་མེད་པས་ཆ་ཚང་མཉམ་དུ་འདུག་སེ། ཆ་ཚང་འདྲ་མེད་པས། དགའ་རོགས་ལས་བྱེད། སློབ་སྦྱོང་ལས་བྱེད། སྙིང་རྗེ་པོ་ལས་བྱེད། འདྲ་ཆ་ཚང་ལོ་མཉམ་དུ་ཡོང་གི་རེད། རང་དེ་སྦྱང་དགོས་རེད། དེ་སྦྱང་ཡག་གི་དེ་ནུས་པ་དེ་སྦྱང་དགོས་རེད། ག་རེ་ཟེར་ན་རང་མི་རྒན་ཚ་ཚ་བར་བ་རང་སྤུ་གུའི་ཨ་མ་རེད། རང་ད་དུང་སོ་སོའི་ལས་ཀ་བྱེད་མཁན་གྱི་ལས་རོགས་ཀྱི་དེ་རེད། ལས་ཀའི་ནང་ལོགས་ཀྱི་ལས་བྱེད་པ་ཡིན་ནའི་འདྲ་ག་རེ་ཡིན་ནའི་རེད། ད་དུང་དེ་བས་ཀྱང་རང་སོ་སོའི་ཕ་མའི་བུ་མོ་བྱས། ད་དུང་རང་གི་དགའ་རོགས་ཀྱི་ཕ་མའི་སྤུ་གུ་རེད་པ། ད་གང་ལྟར་མི་ཆ་ཚང་ལོག་ལ་སོ་སོ་འདྲ་མ་འདྲ་ཡོད་རེད་པ། རྗེས་མ་ཆ་ཚང་འདྲ་ལ་འདི་སྦྱོང་བརྡར་བྱེད་དགོས་རེད། རྦད་དེ་སློབ་སྦྱོང་བྱེད་དུས་སློབ་སྦྱོང་རྐྱང་ཁ་ཚང་བསམ་བློ་བཏང་འདྲ་བྱུང་མ་རེད། དགའ་རོགས་འགྲིག་གི་འགྲིག་གི་ལས་སློབ་སྦྱོང་བྱ་བ་རེད། རང་གི་ནུས་པ་འདྲ་དེ་སྦྱོང་བརྡར་བྱེད་དགོས་ཀྱི་རེད། ལྷག་པར་དུ་ལོ་ཡང་27 28རེད་དུས་ཆང་ས་རྒྱག་ར། ལ་འདི་ག་རེ་སློབ་གྲྭའི་ནང་ལོགས་སྤུ་གུ་ཅིག་བྱས་ཤག་རང་སྐད་གཏོང་གི་རེད། ལས་ཀའི་སྒང་ལ་རང་གནས་ཚུལ་ཐོན་ཤག་རང་སྐད་གཏོང་གི་རེད། ཁྱོ་གའི་ཕ་མས་ལས་རང་ཅིག་འགྲིག་མི་འདུག་རང་སྐད་གཏོང་གི་རེད། དུ་དུས་མགོ་གནོན་བྱས་བསྡད་ཀྱི་མེད་པས། ད་དངོས་གནས་སྦྱོང་བརྡར་བྱས་ན་ག་གེ་ཡོད་མ་རེད། ངའི་ལྟ་བ་ད། ད་ལྟ་ནས་ཕར་ལས་ཀ་བཞི་ཚན་ལྔ་ཚན་ལག་པའི་ནང་ལོགས་ལ་བར་དིའི་ནང་ལོགས་འདུག་སེ་ཕར་འཛུལ་དེ་ཤི་ད། དེ་སྦྱང་ཡག་གི་དེ་ནུས་པ་དེ། རྗེས་མ་གོ་ནོ་མ་རེད། 那想法不一样。 རེད། འདི་ག་ལ་ཡང་ལྟ་བ་འགྲིག་མ་ར། མི་མང་ཆེ་འདྲ་ཟེར་རེད། སློབ་སྦྱོང་བྱས་ན་སློབ་སྦྱོང་ཅིག་བྱེད་ཨ། ད་དུང་འདྲ་མེད་པའི་ལོ་རིམ་མཐོ་འབྲིང་གི་འདྲ་དགོས་དུས་སྐྲ་དང་བུ་མོ་དང་བུ་མོ་ཁ་ཤས་ཀྱི་སྐྲ་རིང་པོ་རྒྱག་ཡོད་ན་སྐྲ་ཕར་རང་འདི་ཆོག་མ་རེད། སློབ་སྦྱོང་ལ་ད་ལྟ་འདི་བྱེད་འདྲ་ཟེར་འདུག་ག་གལ་སྲིད་དངོས་གནས་རང་སྦྱོང་བརྡར་དང་འདྲ་ལེན་སྙིང་འདོད་ན་ཆ་ཚང་ལོ་མཉམ་དུ་ལ་བྱས་རྗེས་འདྲ་གི་ནུས་པ་དེ་ལས་སྦྱོང་བརྡར་བྱས་ན་ཡག་པོ་རེད། ད་ལྟ་བ་འགྲིག་མ་ར་བྱས་ན་ལས་དེ། ངས་དེ་ལས་གོ་བ་ལེན་ཐུབ་སོང་། དེ་སྐྲ་དང་དོ་བ་ཕར་བྱས་སློབ་སྦྱོང་ཁ་ཚང་འདི་བྱེད་ས་གི་དོན་དག་དེ་ལས་གོ་བ་ད་ལེན་ཐུབ་ཀྱི། 能理解，但不赞成吧。ཨ་ཅག་ཕྱི་རྒྱལ་གྱི་དགའ་རོགས་བསམ་བློ་བཏང་མ་འདུག་གས་བཏང་པ། སྙིང་རྗེ་པོ་རེད་ཤག་ད། དོ་བ་ཕ་ཉམ་ཆུང་ཡིན་ན་བཏང་པ་བསམ་བློ། བུ་ཡིན་ནའི་ཕྱི་རྒྱལ་ཡིན་ནའི་ག་རེ་ཡིན་ནའི་ལས་བོད་རིགས་བུ་ཡིན་ནའི་ག་རེ་ཡིན་ནའི་ལས་མི་ཉམ་ཆུང་ཅིག་དང་གདོང་སྙིང་རྗེ་པོ་ཅིག་རེད་ཤག་ཡིན་ན་བསམ་བློ་སུ་ཡིན་ནའི་གཏོང་གི་རུང་། དེ་ཚོགས་པའི་དེའི་ནང་ལོགས་མི་173འདུག་ཨ། ཁྱེད་རང་ཚོ་སྤུ་གུ་བུ་དེ་གས་ལས་ཕྱི་རྒྱལ་བུ་མོ་སྙིང་རྗེ་པོ་ཅིག་གི་རེད་པ། སྙིང་རྗེ་པོ་ཅིག་ཉམ་ཆུང་ཅིག་གིས་ཁྱེད་རང་ཚོ་དགའ་པོ་བྱས་ན་ཁྱེད་རང་ཚོ་ལས་ཤོར་རྐྱང་བསྟན་གྱི་རེད། ད་ནི་ཕྱི་རྒྱལ་བུ་མོས་དགའ་པོ་བྱེད་ཀྱི་ཡོད་མ་རེད་མི་ཤེས། Very good. How are you doing now? བསྡད་བསྡད་ཡོད། བསྡད་བསྡད་ཡོད། ཨིན་ཇི་སྦྱངས་ན་ཚོགས་པ་ག་རེ་ནང་འཛུལ་རེད་ཨ་ཅག་ས་མི་མི་ས། ཚོགས་པ་ཆོག་ཏོ་རེད་ལ། ཨིན་ཇི་རྨང་གཞི་ས་དང་ཨིན་ཇི་ཁ་བྱང་རྒྱབ་རྒྱུ་ཚོགས་པ་ལྔ་རེ་འཇོག་རེད། འདི་ནང་ལོགས་མི་ཚོགས་པ་གཅིག་ཁག་མི་འདུག་ ཁྱེད་རང་འདི་ཞིག་ད། ཚོགས་པ་དམག་ཁང་རྒྱུ་དེ་ནང་འཛུལ་གནང་དང་། 哎呦，吓死我了，我的妈！Get me a American. ག་རེ་ཟ། Which city? 上海，上海。ད་ཁོང་ཚོ་下班བྱས་སོང་། ད་ང་ལས་ག་ལེ་ག་ལེ་ལོག་འགྲོ་ངེས་ཡིན། 拜拜。 Get me an American girl or guys. དགའ་རོགས་ཅིག་དགོས་ཨེ་དེ་ཨ་རི། ཨ་རི་བཙལ་བྱས་དུ་དུ་ག་དུ་ད། ཡོ་ཡོ་ཡོ་ཡོ། གཉིས་ཀྱིས་གཉིས་ཀྱིས། ད་ང་ལས་ཕར་ལོག་འགྲོ་ངེས་ཡིན། ང་དེ་འདྲ་མི་འདྲ་ཁྱེད་རང་ཚོ་འདི་བྱས་མི་འདུག་ངོ་ཤེས་འདྲ་ཕར་ཚུར་འདི་བྱས་མི་འདུག་གཉིས་ཀྱི་ཨ་ཧོ་ཅི་མེན་འཛུམ་གྱིས། 我关注也没拉， sorry. Which city? Good night, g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 ood night. གཉིས་ཀྱིས་ད་ཁོ་ན་ཚོ་གཉིད་ཁུག་ཤི། Can you introduce some American beauties to me? མོ་མོ་མོ། མོ། ཨོ་མ་ཝེ། ང་དུང་འགྲོ་ཡིན། ཧོ། ད་གུ་གུ་བྱས་འགྲོ་ག་བྱས་མདུན་ལ་ད་ཨ། དེ། ཨང་སྟན་ད། ད་ཨིན་ཇི་མང་པོ་ཞིག་ར་རྒྱབ་མ་ཡོང་ཨ། ཚོགས་པའི་ནང་ལོགས་ལ་ཨིན་ཇི། ཚོགས་པའི་ནང་ལོགས་ཟེར་གི་ཐད་གཏོང་ནང་ལོགས་ཨིན་ཇི་མ་ཤེས་མཁན་འདྲ་བ་རེད་པ། རང་གིས་ཨིན་ཇི་རྒྱབ་ངས་ཧ་གོ་བ་རེད་དེ། ཁོ་ན་ཚོས་ད་ག་རེ་གསུངས་ན་ས་ཧ་གོ་མ་རུང་། ཨིན་ཇི་ཉུང་ཙམ་ད། 好好看路吧 ས་ཡོ། ལེ་སེ། མེད་ད། ད་AI་论文 བྲིས་ན་AI་བེད་སྤྱོད་བཏང་ཤེས་མ་དགོས་རེད། དེང་སང་མང་ཆེ་AI་མ་རེད་པ། ཡིན་ནའི་AI་བེད་སྤྱོད་ཡང་བཏང་ཤེས་བཏང་མཁས་ལོས་དང་མ་མཁས་ལོས་ཅིག་མེད་པས། 你要驯服 AI 而不是 ཅ་ར་དང་上海 ཡོད་པས་སོང་། Please introduce one. ཨ་ཙི་ད་རང་ནི་ཨ་རིའི་བུ་མོ་ངོ་སྤྲོད་བྱེད་ད་ཟེར་ཨེ། ཁོ་ཚོ་ཁྱོད་ཚོས་བྱས་ན་ངོ་སྤྲོད་བྱེད་དགོས་རེད་བྱུང་མ་རེད་ཅོ་དེ། ཨ་རིའི་བུ་མོ་ཅིག་ངོ་སྤྲོད་བྱེད་ད་ཟེར་བྱེད་དགོས་རེད་བྱུང་མ་རེད། མི་ལི་ཚེ་རིང་ལ། ད་མི་ཨ་རིའི་བུ་མོ་གཡུག་བཞག་ག་བཙུགས་བཞག་ག་སྡུག་པོ་རེད་ཤི་མ་འདི་ད་ཅོ། ཨ་ཡོ་ད། གྲུབ་པ་ག་ནས་ཡིན་པ་ས། ང་ལྷ་ས་ནས་ཡིན། ལྷ་ས་ནས། ལྷ་ས་ནས་ཡིན་ད། 对对对， ལྷ་ས་ནས། ལྷ་ས། ལྷ་ས་ཕེབས་ནས། ཉལ་ཁང་ནང་ལོག་ཉལ་མེད་སོང་། དེ་འདྲའི་དགོང་དག་ཕྱི་པོ་ནག་ར་མ་ག་ར་ཀྲུང་གི་ཡིན་པ་ས། སློབ་གྲྭ་ལོག་མཁན་ཡིན་ད། Can you stop being so ང་ཏི་ཚ་པོ་རྒྱག་འདུག་གས། ཏི་ཚ་པོ་རྒྱག་འདུག་ས། Arrogant. ག་འདྲ་ལོག་རེད། Arrogant ཟེར་ན་ག་འདྲ་ལོག་རེད། ང་རྒྱལ་ཆེན་པོ་རྒྱག་འདུག་ས། ང་ང་རྒྱལ་ཆེན་པོ་བཏང་ན་ཆེན་པོ་མཐོང་ན་རང་སོ་自卑 ཞིག་ཙང་ཡིན་གྱི་རེད། 可能是因为你自卑，所以看你会觉得我看着很高傲。 ཏིང་ཙོག་གོན་ཡོད་པས་ས། ཏིང་ཙོག་གོན་ད་དེ་དག་དེ། དེ་ཏིང་ཙོག་ས་རེད། ཨ་ཤི་ཀེ། དེ་ཏིང་ཙོག་ས་རེད། 老乡 རེད་ས་རེད་བི། 健身 ཆ་ཆུ་བི། Where do you want to go? I'm gonna go back to my dorm, but I can't find my bike. རོགས་པ་མཉམ་དུ་ཡོད་པས་ས་མེད། རོགས་པ་ལོག་ཚར་ཟིན་ཡིན་ཡང་ན་ལོ། Just kidding, sir. It's not funny, bro. ཏེའོ་ཁོ་ར་སོང་ཡ་ཡ་ང་ལ་ལུས་སྦྱོང་ཆགས་དཀའ་བ་རེད་ཇུ། ངས་ཐུག་པ་བཏུང་ས་འདི་ནང་ལོགས་ངའི་སྦག་སྦག་འདི་མི་ལས་ཚ་ཁོ་ཚོ། ཨ་ཡ། ཨ་ཉ་བ། བྱས་ཙང་འདི་ཡུལ་ནས་སྟོང་པ་རེད་བྱས་ཆུ། ལོ་ལྔ་སྦྱངས་པས་ང་ལོ་གཉིས་ཙམ་ཞིག་མིན་འགྲོ། ཡིན་ནའི་ང་ཡག་པོ་བྱས་སྦྱང་ཐུབ་མི་འདུག་ད། བོད་ཐུག་བཏུང་ཚར། བོད་ཐུག་དེ་རིང་རྒྱ་ཐུག་བཏུང་ཚར་ཟིན་ཅི་ཅོ་དེ་དེ་རིང་མེད་ད། ཐེམ་པའི་ནི་ཡུན། ཨ་རོ་ཝེ་མེ་ཉུ་ཧྲོ་དེ་ཙང་ཡོད་མ། ཡེས་ཡེས། ད་གོ་ཨ་ངས་ཐུག་པ་བཏུང་ས་དེ་ག་བ་རེད། རང་སོ་གར་ཆེབ་རེད། སོ་སོ་ལྕགས་གི་སོ་དེ་ག་བ་རེད། 漫长又快乐。 Maybe. མ་རེད་ལ། ང་སྐྲ་ཚོས་བཏང་རྒྱུ་ཡིན་ལ། ང་བྱས་ཙང་ཉི་མ་གཉིས་གསུམ་ཙམ་རྗེས་ལ་ཡང་ཚོས་ཤིག་བཏང་ག་འགྲོ་གི་རེད་བསམ་གྱི། དུས་གང་ལ་སྐྲ་ནག་པོ་དང་སྐྲ་དཀར་དེ་གས་སྐྱིད་འདུག་ཨ། ཡང་སྐྲ་ནག་པོ་བཟོས། ང་སྐྲ་ནག་ཚོས་ཞེ་དྲག་བཏང་མེད། སྤྱིར་བཏང་ཟླ་བ་གསུམ་ལ་ཐེངས་མ་གཅིག་ཙམ་ཞིག་མིན་འགྲོ། མཚམས་མཚམས་ལོ་གཅིག་ལ་ཐེངས་མ་གཅིག་ཙམ་ཞིག་མིན་འགྲོ། སྣང་བ་གས་མི་འདུག་མི་གཅིག་ཁབ་གཙག་ཡིན་པས་ཟ་ཡིན་ད་ཡིན་ད། མི་གཅིག་ཁབ་གཙག་ཡིན་ད། ད་འགྲོ་ཨིན་ཇི་ག་འདྲ་ལོར་ས། Discount. Can you give me a discount, please? ད་འགྲོ་ཅི་ཞིག་ད་ཀུ་ཁིས་མེ་བི། ཕེམ་ག་ནས་རེད་ས། ཕེམ་ཕེམ་ནས། ཕེམ་ཤན་སིང་ནས། Good night, just kidding. Beauty. Beauty ཟེར་ལབ་རྒྱུ་མ། ཨིན་ཇི་ག་ནས་beauty ཟེར་ན་མཛེས་མ་ཟེར་ཕ་དེ་འདུག་ཆབ་ཆབ་ཤི། Girl, beautiful girl ནས་ད་ན་beauty. དེ་རིང་ནས་ཐུག་པ་བཏུང་ཡས་མེད་ས། དེ་རིང་ཐུག་པ་བཏུང་ཡས་མི་འདུག་སེམས་ཟ་ག་ཟ་ག་ཆུ་ཚོད་11་12་བར་དུ་ལས་སོ། བོད་རིགས་སྤུན་ཟླ་དགོང་མོ་བདེ་ལེགས་ཟེར། དགོང་མོ་བདེ་ལེགས། དགོང་མོ་བདེ་ལེགས། ད་དགོང་མོ་སྐྱོབ་ལོ་རྒྱུ་འདྲ་བོ་ཙི་ལ། ཕི་གའི་ཡིག་ན་པན་དུ་ཧྲུ་མ་ཟ་འོང་དུ་ཧྲུ་དུ་ཧྲུ། གཉིད་ཁུག་གཉིད་ཀྱི་ས་ད་གཉིད་ཁུག་ཡང་མ་གནང་ཆོག་ངས་འདི། ངས་འདི་མི་བརླག་ཤག་ཡོན་པོ་ཡོན་ཡོད་དེ་ཡོད། ཡོད་དེ་ཡོད་ཨོ། ཐག་རིང་པོ་ཏིག་ཙམ་ད་གོམ་པ་རྒྱབ་ཉན་ན། ཚ་བོ་སུ་ཡི་ལ་ཤིང་ས་ཞིག་མེད་པའི་པཎ་ཆེན། ཕྱི་ལོགས་བསྟན་དུ་ས་ད། ཨ་གྲོ་མོའི་ཉག་ག་ན་གཉིད་ཁུག་རྒྱུགས་ས། ཨ་གྲོ་མོའི་ཉག་ག་ན་ལོགས་ལ་རྒྱ་མོ་ཡོད་རེད་ད། 520快乐，520དུ་ད་ཁོང་ཚོ་ང་ལ་ང་ག་ལ་མི་ཤི་སྐབས་ཙང་། ས་སྐྱ་ཤེ། 520快乐ཟེར་ཡིན་ན་སུ་རེད་ཁྲག་ཁྲུ་ཆུ། 520ལོ་འདྲ་སྟེ་བས། 520ནི་དུ་པོ་ར་ཆེ་དེ་མིག་ར་ཙེ་ཆེ། ད་དེའི་སེང་ལོག་རེ་ངན་ལོ་དགུ་ཡི་40ཁོ་གི་ཚོང་ཁང་མང་ཞིག་འདུག་དྲག་ཞིག་འདུག་ཨ་ལོ་ག་ད་བག་གི་ལིག་ལིག་བྱས་ཨ་ཁོང་ཚོ། སང་ཉིན་ཉི་མའི་ཁོང་ལ་ཡང་ཡོང་རྒྱུ་ཁྱི་རེད་དེ། ཁ་པར་ཨ་ཙ་རེ་སང་ཨོ་找不到我电动车钥匙了ངས་དེ་མིག་འདི་བྱས་བཞག་ཐུག་པ་བཏུང་སའི་ནང་ལོགས་ལས་བཞག་བྱས་ཙང་འདི་གི་འདི་ཚ་པོ་ཞིག་བྱུང་ཨ། ག་རེ་འདྲ། གད་ཁྱི་ཡང་མ་རེད་པས་བསམ་བསམ་བྱུང་བ་གཏོང་ལང་ལང་རེད་ཅི། གཡུག་པའི་མ་ལང་ད་འགྱིག་རྩི་མ་ཤོད། འགྱིག་རྩི་མ་ཤོད། ཡོང་ཡོང་ད་ཡི་གེ་མ་རེད། 这才是520的样子噻。520ཟེར་ཉན་སུ་རེད་ཨ་ང་དྲན་སྐུལ་ལ་ཉན་དེ། དེ་གཏོང་ཡག་ག་བས་པས་ཁོང་ཚོ། ཡ། ད་གློག་མཐོང་མི་འདུག་དེ་གཏོང་ཡག་ག་བས་པས། ཁྱོད་ཚོས་བྱས་འདི་ག་རེ། ཕ་ཡི་སི་ཐི་ལྟོས་ཨ། གསུམ། གཉིས་གཅིག་ཅེས་བྱ་ཞིག་ཉན་ད། ད་ག་རེ་ཁོ་འོད་སྐྱེབ་ཅེ། ཅེ་མཐོང་མི་འདུག་འོ་ཡ་ས་མཐོང་སོང་བ། དེ་མཐོང་ཡག་ག་བས་པས། ད་ཁོའི་མགོ་སྐོར་མཐོང་མི་འདུག་ཉན། འོ་ཡ་ད་མཐོང་མི་འདུག་ད་ཡོད་ཤུ་འདྲ་ཟེར་ཨོ་ད་མཐོང་སོང་། ད་མཐོང་མི་འདུག་ཡོད་ཤུ། ཡེས་པའང་ཁྲ་ཅིག་ཁྱེད་ན་ཞིམ་པོ་གཏོང་ཡག་ག་ཅི་ཡང་མེད་ས་དངོས་གནས་ལྷ་ས་འདི་ཚ་པོ་ཞིག་འདུག་མི་མང་པོ་ཞིག་འདུག་དེ་བ་འདྲ་བོ་དེ། ད་ག་ལིག་ལིག་ལོག་ག་ན། དེ་སྒོ་རྒྱབ་ཤག་ཐུག་པ་བཏུང་སི་དེ། དེ་མི་ཉག་དེ་རེད་འོ་ཚོ། གི་མི་ཡང་འདྲ་ལ་དེ་ མགོ་གྲུང་པོ་སྐྱོ་བོ་འདུག་ག་རྒན་ལགས་གུས་པ་ཡག་པོ་ཞིག་འདུག་སང་ཉིན་ཉི་མའི་ཧོང་དེ་མི་ལེན་ག་ཕྱིན། 好吧། མཉམ་དུ་ཟ། ཏུང་རི་ཅི་ཤོང་ཟ། ཤོང་ཨ། ད་ཡུ་ཤ་ཤོ། ཏུང་རི་ཅི་ཤོང་ཟ། སློབ་གྲྭ་ལོ་ཉེ་ཡིན་རེད་རེད། 先慢慢回去 ཟ། 对对对། ང་དེ་ནས་གོམ་པ་ཡང་སེ་ཡང་སེ་རྒྱག་ཡོད་མ་ར། 主播一般喝的是星巴克吧 ཟ། 我是一个特别不忘本的人啊，天天蜜雪冰城 ཟ་ཞིག་རྒྱག་ཞིག 不要卷香好喝 ཟ། བོད་ཀྱི་霸王茶姬་ཞིམ་པོ་མི་འདུག་ཟེར། འུ་ཚོ་ལ་ཤ་མ་རེད་པས། བཟོ་ཡག་ད་དེ་གས། ད་མི་150། 162་འོ་འདུག་སྟེ། ཁྱེད་ཚོ་བ་ལིང་། ང་དང་མཉམ་དུ། ངས་ཁྱེད་ཚོ་ངའི་ཐད་གཏོང་དེ་ངས་འདུག་མི་གཅིག་ཧབ་སང་ཉག་ན་ལོ། རེད། ལྟོ་ཟས་ཚར་བར་བ་གོམ་པ་ཞིག་བརྒྱབ་ནས་ཡག་པོ་འདུག་དེ་རིང་ཉི་མ་གང་དེ་སེན་མོ་དེ་ཁོ་ར་ཆུ་ཚོད་3་རེ་4་རེ་འགོར་སོང་། དེ་རྗེས་རྐུབ་ལས་ན་ཞུ། གོམ་པ་ར་རྒྱབ་ཆབ་བཏང་ཚར་ཚར་འདུག་སིབ་རྒྱོག་འདུག་拿铁最好。其实我喜欢喝那个星巴克的抹茶拿铁。ཁོ་ཚོའི་抹茶དེ་འདི་ནང་ལ་མངར་མོ་དེ་ཡོད་མ་རེད། 没有糖། མངར་མོ་དེ་མེད་པ་བྱས་ཞིམ་པོ་འདུག The best things to is companionship to ག་རེ་ཟ། ལེ་སེ་ལེ་སེ་ལེ་སེ། ད་ངས་ཧ་གོ་བས་ཟིན་འདྲ་བྱས་སོང་། ཁྱེད་རང་ག་རེ་ལབ་ཉན་ཡིན་མེད། 看一下都。 ཨོ་སི་ཏོ་ཨོ་སི་ཏོ། ད་ངས་འདུག་སེ་གཅིག་ཙམ་བལྟས་བསྡད་རེད་པས། འདུག་སེ་སྐད་ཆ་གི་ཆ་གི། མིའི་སྐད་ཆ་མ་གོ་བྱས་འདུག་སེ་བསྡད་མེད་པས། རེད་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 རེད། སེ་འདྲ་བསྡད་མེད་པས། ཁྱོད་མི་འདུག་ས། ཁྱོད་མི་འདུག་ཁྱོད་མི་འདུག 抹茶拿铁，抹茶拿铁。看一下指甲颜色，点吧。 ལེན་པོ་ཞིག་འདུག་ས། དངོས་གནས། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་མགྱོགས་མགྱོགས་ཕྱིན་ན་མི་ཤེས། དངོས་གནས་ལམ་ཁ་ཁོ་ར་སྐར་མ་40་ཙམ་ཞིག་འགོར་འདུག་ག་ཡོད་ས། ང་སློབ་གྲྭའི་སྒོ་འགྲམ་དེ་ཡོད། ཐུག་པོ་ཞིག་གཏོང་ང་ཕྱིན་པ། ཨ་ཡོ། ཤི་ངས་དེ་ནང་འཕྲོད་བསྡད་ཡོད། དེ། ངས་དེ་ནང་འཕྲོད། ཆུང་ཆུང་ཞིག་གི་ཁ་ཚབ་ཤོག་རེད། དེ། ཐུང་དོ། ད་ཡོད་མ་རེད་དེ་མི། སྤུ་གུའི་ནང་ལོགས་སླེབས་མི་འདུག་ད་གོམ་རྒྱབ་འགྲོ་རྒྱུ་ཁྱེད་སོང་ཚོ། གཉིད་ཀྱི་གཉིད་ཀྱི་གཉིད་ལ་གཉིད་ཁུག་ཉན་ས། ཡོ་ཡོ་ཡོ་ཡོ། གཉིད་ཀྱི་ཨ། དེ་རིང་སང་ཉིན་ལྟད་མོ་ལྟ་ག་འགྲོ་ཉན་ཡོད་པས་ཟེར་བ། ད་ངས་འདི་ག་ལ་ཐད་གཏོང་ནང་ལོགས་ཁྱོད་ཚོ་ངོ་ཤེས་དང་ཟེར་བས། འགྲོ་ཉན་ཡོད་ད། འགྲོ་ཉན་ཡོད་ད། ཆར་པ་དེང་སང་ཟ་ཧོ། ད་མི་འདུག་ཆར་པ་ད། ད་མགྱོགས་སུ་མགྱོགས་སུ་འགྲོ་ད། གལ་སྲིད་དེ་འདི་དཀའ་ལས་ཁག་ན་ང་འདི་ཞིག་ཉན་ཡིན། མོ་ཊ་ཅིག་བཀག་མོ་ཊ་བཀག་ན་སྐར་མ་5འི་ནང་ལོགས་རེད། ཁོང་ཚོ་སེམས་ཁྲལ་མ་རྒྱག་ཁྱེད་རང་ཚོ་སེམས་ཁྲལ་རྒྱབ་ཉན་ཡོད་པས། ཚིས། སེམས་སྐྱག་ཅིག་བསྡད་ཉན་ཡོད་པས། ང་སེམས་ཁྲལ་རྒྱབ་ཉན་རེ་ཞིག་ཡོད་པས། ཡོ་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 ཡོ། ཡོ་ཡོ་ཡོ། སེམས་ཁྲལ་མ་རྒྱག་ཨ། ང་སློབ་གྲྭའི་ཞོར་དང་ཡོད་ཁོང་ཚོ། སློབ་གྲྭའི་ཞོར་དང་རེད། དེ་གས་སློབ་གྲྭ་རྒྱུག་རེད། སློབ་གྲྭ་ཁོ་རང་ང་ཚོའི་ཞོར་རེད། བྱས་ཙང་ལམ་ཁ་ག་ལ་བས་འདི་རེད། ལོ་ཆུང་ཆུང་རེད། མེ་ཡོད་ས། སྡུག་པོ་ལ་འོང་ནས་གཅིག་གསུམ་དོན་དྲུག་གཅིག་གསུམ་གཅིག་གསུམ་དོན་དྲུག་པི་ཤི་ཡོད་ས་ལྟོས་ཡ། པི་ཤི་ཡོད། བུ་མོ་ཆ་ཚང་ལོག་གི་སེམས་ཁྲལ་ཡོད་རེད། 主播有没有喜欢的人？ ངས་དེ་འདི་སྤྲད་པ་འདི་ཡ་མི། ག་ཚོད་སྤྲད་པ་ད་ལྟོས་ཨ། 160་མ་ཟིན་ཙམ་ཞིག་རྫུན་མ་འདི་ག་ཕི། ཁྱོད་ཚོ་གཉིད་ཅོག་གི་མྱོས་ཡིན་ན་གཉིད་ཁུག་ལ། ད་ང་བལྟས་བསྡད་ཡག་མ་ད། ཆོག་རོགས་མ་རེད། ཨོ་ཡོ་ཡོ་ཡོ། ཁྱོད་མ་རེད་དེ། མི་སྐོར་མི་འདུག་ད་དུང་འདྲ་ར་སིང་གྱོ་འདྲ་ཡོད་ནས་ལས་འདི་རིགས་མང་ཆེ་སློབ་གྲྭ་འདྲ་མེད་པས། ཁོང་ཚོས་འདི་གཅིག་མ་རེད། ངས་གཅིག་མ་རེད། ཁྱོད་ཚོ་གཉིད་ཁུག་ཤིག་ གཉིད་ཁུག་གཉིད་ཁུག་ང་ད་ཉལ་བསྡད། ཡོ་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 སྣང་དག་མེད། 主要是ག་ལེ་ག་ལེ་བྱས་ན་སྐར་མ་40་ཙམ་ཞིག་རྦད་དེ་འགོར་འདུག་ཨ། ཁྱོད་མ་ང་སྐྱིད་དེ་དཀའ་ལས་རྒྱག་ཁ་ན་ང་མོ་ཊ་ཞིག་བཀག་འགྲོ་ཉན་ཡིན། ཡོང་མི་འདུག་ཨ། ང་ཚོས་རང་སྐྱེལ་ས་སློབ་གྲྭ་བར་དུ། ཨ་ནི་ལྟོས་འདི་གཉིད་ཁུག་ཅེ་ང་སློབ་གྲྭ་སླེབས་དུས་ད་ཁྱོད་ཚོ་ད་གཉིད་ཤོར་ཅེ་མེད་པས་ཁ་པར་དང་ཉན་དགོས་ཤོར་ཏེ། གབ་ཆེ་སའི་མི་ཡོད་པས་ས། ཡོ་ཡོ་ཡོ་གཉིད་ཁུག་ཤིག་གཉིད་ཁུག་ཤིག་གཉིད་ཁུག་ཤིག་ཆབ་དང་འགྲོ་ཤིག་ལི་འགྲོ་ཤིག་དུས་སྐད་རྒྱག་ས། ལི་འགྲོ་ཤིག་དུས་འདི་ཐད་གཏོང་ནང་ལོགས་ནས་སྐད་རྒྱག་ག་ཧི་ཧི་ཧི་ལོ་ཁྱོད་ཚོ་ད་གཉིད་ཟེར་རེད་ད་བུ་མོ་འདི་སླེབས་ཤག་བསམ་བསམ་ཞིག་མེད་པས། 健身。 ཨ་མ། སེམས་ཁྲལ་འདྲ་རྒྱུག་ད་ལྟ་སློབ་གྲྭ་མ་སླེབས་ན་ཉལ་གཉིད་ཁུག་མེད་ས། སེམས་ཁྲལ་ཡོང་མ་ཤོག་ད་གོ་རེད། འདྲ་མི་ཆུང་གོ་སྐད་ས་དེ་གཉིད་ཁུག་ཤིག་ད། ཐང་ཀྱོག་སྐྱོག་སུ་ན་ཀི་ཧི་ཧི་སོང་། སློབ་གྲྭ་སླེབས་འགྲོ་བྱེད་པ་ད་ཁྱོད་ཆ་ཚང་ཁ་པར་ཐད་གཏོང་ངས་བལྟས། ཨ་ནི་མིག་ད་ཐུག་བཙུམ་བསྡད་པ་རང་ཉག་ཀི་ཧི་ཧི་ཟེར་ཅིག་ཐད་གཏོང་ནང་ལོགས་ནས་ཀི་ཡོ། ཨ་གཉིད་ཟེར་རེད། ལྟོས་ལྟོས་ལྟོས་ཐག་རིང་པོ་ཏིག་ཙོག་རེད། ང་དེ་དུས་ཐེམ་ཐོ་བྱེད་ས་བསྡད་རེད་ཁོང་ཚོ་དེ་ད་ཐེམ་ཐོ་བྱེད་ས་བསྡད་རེད། འོ་དེ་ནས་ཐེམ་ཐོ་དེ་སློབ་གྲྭ་སྤོས་པ་རེད། 小心点 ཨ་ཅག་ས། ངས་ལོག་པས་ངས་ཁྱེད་ཚོ་ལོག་པས་ད། 我真的 རྦད་དེ་མི་རྐྱང་སེམས་ཁྲལ་ལངས་བསྡད་ཉན་རེད་མི་འདྲ། ད་ད་ལྟ་འདི་ཀྲུང་གོ་རེད་པ། ཀྲུང་གོའི་ཧྲང་ཧའེ་རེད་པ། ངས་དུས་དེ་ཨ་རི་མེད་པས། ཨ་རིའི་རྒྱལ་ཁབ་ཡིན་པས་མ་ཚད་ཨ་རིའི་རྒྱལ་ཁབ་འདི་ཧ་གོ་ཡོད་པས། བ་ཐི་མོ་ཟེར་ཅོག་རེད། རྦད་དེ་མི་རིགས་ནག་པོ་དུག་འཐེན་མཁན་གྱི་རྒྱལ་ཁབ་ཅོག་རེད། ཐུ་ཕག་གི་ས་ཞིག་མེད་པས། རེབ་བཏང་མཁན་ནག་རིགས་ཤིག་ཁོ་གྲོང་ཁྱེར་ཕི་ནས་རེད། གྲོང་ཁྱེར་དེ་ངས་དུས་དེ་མཚན་གུང་ལ་ཆུ་ཚོད་དང་པོ་སླེབས་པ་རེད། ཨ་ནི་གྲོང་ཁྱེར་དེ་མོ་ཊ་བཏང་རྗེས་འདྲེས། གྲོང་ཁྱེར་དེ་སླེབས་དུས་མེད་པས། མོ་ཊའི་ནང་ལོགས་ནས་མར་གྲོང་ཁྱེར་གྱི་ཕྱི་རྣམ་པ་དེ་བལྟས་པ་རེད་པ། ད་ཐེངས་མ་དང་པོ་གྲོང་ཁྱེར་དེ་སླེབས་པ་རེད་པ། གྲོང་ཁྱེར་དེ་ག་འདྲ་ཞིག་འདུག་དུས། ནག་རིགས་འདྲ་དུག་འཐེན་རྒྱུ་འདྲ་གོམ་པ་རྒྱབ་དུས་ད་ག་ལེ་ག་ལེ་གདོང་འདྲེ་གོམ་པའི་སེ་འདྲ་ཞིག་རྒྱབ་རྗེས། མགོ་ལས་མར་སྒུར་སྒུར་བྱས། ད་ཤི་ཡོད་ན་གསོན་ཡོད་ན་བསམ་བསམ་མེད་རྒྱུ་ཞིག་མེད་པས། གོམ་པ་ག་ལེ་ག་ལེ་རྒྱབ། འོ་འདྲ་གསུམ་ཙམ་བཞི་ཙམ་འདྲ་ལམ་ཁ་ག་འདུག་ཨ་ནི་གྲོང་ཁྱེར་ཁོ་རང་ཉིད་ལ་མི་དང་འདྲ་གཞན་པ་མི་འདུག་ག་དེ་ནག་ཁུང་ནག་རྐྱང་བྱས། ཨ་ནི་ནག་རིགས་འདྲ་བྱས། ང་མི་གཅིག་ཁ་བཙང་མེད་པས། མི་གཅིག་ཁ་བཙང་བྱས། དེ་ག་ལ་ང་གདོང་ནག་པོ་རེ་ཤོར་མ་རེད་པས། ནག་རིགས་དེ་གས་ཀྱང་ཡང་སོ་སོའི་རིགས་རེ་ཅིག་བསམ་གི་ཡོད་ན། ད་ནག་རིགས་སུ་མེད་ན། མི་རིགས་ནག་པོ་དེ་གས་ཀྱང་སོ་སོའི་རིགས་རེ་ཅིག་རེད་བསམ་གི་ཡོད་པ་འདུག་ག་ཏ་སེ་ཏ་སེ་ཏ་སེ། ང་དེ་དུས་མོ་ཊའི་ནང་ལོགས་ཁོ་རང་ང་རྒྱོབ་ཅི་བྱས་ཡོད་ཆོག་མོ་ཊའི་ནང་ལོགས་ལ་ང་ཁ་པར་འཁྱེར་བསྡད་ཡོད་པ། ཁ་པར་འཁྱེར་བསྡད་ཡོད་པ། ཧོབ་ཏེ་ཁ་ལ་ངའི་ཁ་པར་མི་བརླག་པའི་སེ་འདྲ་བྱས་སོང་། དེ་ནས་མི་རིགས་ནག་པོ་ཅིག་བར་སྐོར་འཐེན་ཕྱིན་སོང་། ད་བེ་ས་བསམ་ཞིག་ངའི་ཁ་པར་ཁོས་བརྐུས་པ་འདྲ་བསམ་ཞིག་དེ་ནས་ཡག་པོ་བྱས་བྱས་འདུག་སྐོར་རྒྱབ་བྱས་ཅིག་བལྟས་པས་ངའི་རྐུབ་འོག་རྒྱབ་ལོགས་ནེམ་བསྡད་ཤག་ང་དེ་དུས་དངོས་གནས་སྡིག་ཅི་བྱས་བྱུང་། བྱས་ཙང་ང་འདྲ་རེད་ཁོང་ཚོ། ད་ལྟ་ད། ཧྲང་ཧའེ་གྲོང་ཁྱེར་རང་ལ་རེད་པ། ད་དུང་སློབ་གྲྭ་འོག་རེད་པ། ང་ཨ་རིའི་འདི་གི་གྲོང་ཁྱེར་དེ་མི་གཅིག་ཁ་བཙང་འགྲོ་མྱོང་ཡོད་ནི། ང་ཨོ་ཐ་ཡོང་ལ་ས། ང་དེ་དུས་དང་ང་ཨ་རའི་ངོ་ཤེས་པའི་ཅོ་འདྲ་གི་ད། དེ་དུས་ངས་ལེན་ག་ཡོང་ལེན་ག་ཡོང་། ཆུ་ཚོད་ག་དུས་སླེབས་ཏོ་ས། ལེན་ག་ཡོང་མོ་ལེན་ག་ཡོང་མོ་ལབ་པ། ད་དུང་དེ་དུས་འདྲ་གོ་བ་རེ་གང་དག་དུག་འཐེན་མཁན་དང་འདྲ། ནག་རིགས་འདྲ་གོམ་པ་རྒྱབ་མ་ཐུབ་མཁན་འདྲ་མེད་པས་ཁོང་ཚོ། གོམ་པ་ཡག་པོ་ཅིག་རྒྱབ་མ་ཐུབ་མཁན་འདྲ་དང་འདྲ། མང་པོ་རྒྱོ་མང་པོ་རྒྱོ་བ་རེད། ཨ་རི་ཧྲི་ན་ལི་སི་ཨ་མི་རི་ཀ། ཨ་མི། ཨ་མི། ཨ་མེ་རི་ཀ། 美国。 你是中，你是，你是中国人的黑人吗？ ཟེར་ན། གང་ཟེར་བ་ད། ཉ་ག་ན་ལོ་དྲུག་ཡོད་པས་སོ། ཉ་ག་ན་ལོ་དྲུག་ཡོད། ངའི་རྒྱབ་ལོགས་དང་བིའུ་ས། བ་ག་འཐེན་ཕྱིན། 40ལོན་རེད། 40ལོན། 40ལོན་རེད། 40ལོན། འོ་འདུག་སེ་རེད། ངའི་ལུས་སྦྱོང་བྱེད་ས་དོན་དག་ག་རེད། ག་ས་ག་གི་འདུག་ག་ག་གི་འདུག་ག་ཁྱོད་མ་རེད་པཎ་ཆེན། ཁྱོད་མ་རེད། ཡོ་ཡོ་ཡོ་ཡོ། ཨ་ནི། 费城 费城 མ་རེད། བ་ཐི་མོ། པ་ཨར་ཏི་མོ། བ་ཐི་མོར། 费城 ད་ནོ་ཏིག་ཙི་སྐུ་ཞིག་ཉེན་ཁ་ཡང་ཡང་རེད་ཅིར་བྱ་གན་གྱི་བུ་དེ་མ་རེད། བ་ཐི་མོ་དངོས་གནས་ཁོང་ཚོ་དགོང་དག་ཆུ་ཚོད་9་པ་ཙམ་10་པ་ཙམ་འདྲ་ད་ཁོང་ཚོ་བུ་མོ་དེ་གའི་ཆ་ཚང་སོ་སོའི་ནང་ལོག་འགྲོ་གི་རེད་ས། ཕྱི་ལོགས་ཐོན་གི་མ་ས། ཆུ་ཚོད་9་པ་ཙམ་དུ་སླེབས་རེད་པ། མཚན་ས་རུབ་རེད་པ། ང་དུས་དུས་ཆུ་ཚོད་12་རེད། ཆུ་ཚོད་དང་པོ་རེད་ཅེས་སླེབས་བྱུང་། ག་ཚོད་ཁོ་ར། ད་དུང་དུས་དུས་ནག་རིལ་ཞིག་འདུག་ཁོས་མེད་པས། མིའི་སྒམ་ཤིང་ལི་ཤང་ལོག་རེད་པས། ཁོས་འདི་བརྐུས་པ་འདུག་ག་ཁོས་པའི་རྩ་རས་འདྲ་ཅིག་གིས་འདི་བཀབ་བྱས་འདུག་ལྕགས་པོ་བརྒྱབ་ནས་བཞིན་བྱ། ངས་འདུག་ལྟ་བྱས་པས་ཁོས་ང་འདྲ་སྟུག་མེད་པས། འདྲ་སྟེ་ཨ་ནི་རྦད་དེ་གང་ལྟར་ཁོའི་ཕྱི་ལོགས་ཀྱི་ཚུལ་ཞིག་དང་དེ་གའི་ཆ་ཚང་བཀབ་སོང་། ད་མིའི་འདི་བརྐུས་པ་རེད་འདུག་ག་རྦད་འདུག་བཀབ་བྱས་འདུག་བྲིས་སོང་རྦད་དེ། ཞག་ཐུག་གཏོང་མ་ས། རྐུ་མ་མང་པོ་འདུག་ཨེ། རྐུ་མ། རྐུ་མ་དང་རྐུ་མ་རེད་དེ། མེ་མདའ་རྒྱབ་མཁན་དང་དུག་འཐེན་མཁན་དང་དེ་གའི་སྡུག་པོ་འདུག་རྐུ་མ་དང་ཨོ་ཙི། ཁོ་ཚོའི་རྐུ་མ་རྐུ་ནས་ལས་ཚོང་ཁང་ནང་ལོགས་ར་རྐུ་མ་རྒྱག་འགྲོ་རེད། ཧྲོ་ཀྲི་ཕིང་འདྲ་མེད་པའི་LV དང་དེ་གའི་འོར་ཤེལ་འོར་བཅག་བྱས་རྐུ་མ་རྒྱག་འགྲོ་རེད། ཨ་ན་ནོ་འདྲ་ལ་ཡོད་རེད། མེ་མདའ་ཁོར་ཁྱི། སྦ་ཁུག་དང་དེ་གའི་ཆ་ཚང་ཁྱི་ཞིག་ཡིན་འདྲ། Where are you going? It's so late. I know. སློབ་གྲྭ་ལོག་འགྲོ་ངེས། སློབ་གྲྭ། སློབ་གྲྭ་ལོག་འགྲོ་ངེས་ད། ཨ་ཅག་ག་པར་ཡོད་ས། ང་ཕར་སློབ་གྲྭ་ལོག་འགྲོ་ཡོད། སློབ་གྲྭ་ལོག་འགྲོ་ཡོད། ཡོད་ཡོད། ཡོད་ཡོད། མོ་ཊ་འདི་བྱས་མ་རེད་པས། མོ་ཊ་བཀག་ན། སྐར་མ་ལྔའི་ནང་ལོགས་རེད། ད་ཡིན་ན་གོམ་པ་ཏོག་ཙམ་རྒྱོབ། ཉག་ན་ལས་ན་ནི་ཐད་གཏོང་ནི་བྱས་པ་མ་རེད། 还没到吗？还早着呢。ད་ད་ནི་སྔ་པོ་རེད་ཅོ། ཡོད་མ་ཕ་ཚི། ཨ་ཅག་ཕྱི་རྒྱལ་ཡོད་པས་ས་མེད་ད། ཕྱི་རྒྱལ་མེད་ད། ཨ་ཅག་ཧ་ལ་ཡོད། ཨ་ཅག་སློབ་གྲྭ་ག་པར་ཡོད་ས། ང་སློབ་གྲྭ་ཧྭ་ཀྲང་ལ་ཡོད། ཧྭ་ཀྲང་ཧྭ་ཀྲང་ཧྭ་ཀྲང་། དོ་ཨ་ད་མི་མང་པོ་རྒྱུག་རེད། མི་མང་པོ་རྒྱུག་ཟེར་ནས་ལས་ག་འདྲ་བདེ་འཇགས་ཚབ་ཆོག་རེད། ཉ། ཅོ། ཚོང་ཟོག་འོག་གི། དེ་ནས། ཞིག་མི་འདུག་ས་ཞིག་མི་འདུག་ངས་ལབ་མ་བཅུག་ཡ། ང་ཨ་རི་ལས་མི་གཅིག་ཁ་སང་མཚན་གྱི་ནང་ལ་འགྲོ་མྱོང་ཡོད། འདི་ཧྲང་ཧའེ་ལ་རེད། སློབ་གྲྭའི་ཞོགས་ར་ག་རེ་བྱེད་དགོས་རེད། སང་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 ། Did you just go out to play? No. ང་སྲས་མོ་ཟ་ག་ཕྱིན། ལྟོ་ཟ་ག་ཕྱིན་པ། ཨ་ནི། ཕྱི་པོ་བྱས་འདུག་ཨ། ཕ་སློབ་གྲྭ་ལོག་དུས། བརྟན་གཏོང་འཕྲོ་བཏང་བར་སེམས་བྱོས། དེ་མིན་སོང་ཁ་ན་ལས་བྱ་འདུག་གོམ་པ་རྒྱབ་འགྲོ་གི་ཡོད། སང་ཉིན་ཞོགས་པའི་ལེན་ག་ཡོང་མཁན་ཡིན། སྦྱོང་བརྡར་健身དང་顺路ལམ་ཁ་གཅིག་རེད། ཨོ་ལམ་ཁ་དེ། གལ་སྲིད་མི་རང་། If people kidnap you, those people མི་དེ་གས་གས། 咱们十几个啊。那他这个一个堂 ཨ་ཅག་ལམ་ཁ་ཟ་ཟ་བྱེད་ས་ཡོ་ཡོ་ཡོ། ད་ཁྱེད་རང་ཚོ་ཐད་གཏོང་ལྟ་དུས་འགན་ཇི་འདྲ་ཧབ་ཞིག་མཐོང་གི་ཡོད་ཀྱི་རེད། ནས་ལས་ཡོད་མ་རེད། དེ་དེ་འདྲ་ཡང་མི་མང་པོ་མགྱོགས་རེད་ལ། ནམ་རྒྱུན་སློབ་གྲྭ་འདྲ་རྐྱང་རེད། སེམས་ཁྲལ་མ་རྒྱག་ཨ། ལམ་ཁ་ལ་ནམ་རྒྱུན་ནས་འགྲོ་གི་ཡོད། ནམ་རྒྱུན་ད་དུང་གོམ་པ་རྒྱབ་འགྲོ་གི་ཡོད། གོམ་པ་རྒྱབ་ར་སྐྱིད་པོ་ཞིག་འདུག་ཨ་ཅག་ལགས་གྲམ་པ་ནས་རེད་པས་ས་རེད། ང་གྲམ་པ་ནས་རེད། ཐུག་མྱོང་འདུག་ཡག་ཞིག་མི་འགྲོ་དང་མ་ས་གཉིད་མ་སྒོ་བརྒྱབ་བཞག་ཚོང་ཁང་། ཁོང་ཚོ་ད་ངས་ཧ་གོ་སོང་། རྗེས་མ་ཐད་གཏོང་ཞིག་ཏུ་མེད་པས། ཉེན་ཁ་ཅན་མེད་ནས་ལས། ཁོང་ཚོ་དུས་ད་ཁོ་ར་སེ་བྱ། ཁོས་ང་སྐུལ་ཚིག་ཞིག་སྐུལ་ཚིག་ཞིག་ལ་ད་མི་ཞིག་ལ་ཡིད་ཆེས་ད་ཡིན་རྒྱུ་འདོད་པ། ཁོང་ཚོ་ད་ར་སེ་མི་འདུག་དེ། དེ་མི་རང་ར་ས་དུ་ཨ་ཅེ་གི་ར་སེ་བྱ་ས། སང་སང་ཡོང་ར་ད་སེ་མི་འདུག་མི་སུ་ལོ་ལས་ཀ་བྱས་བསྡད་ཤག་ལས་ཀའི་ཁོའི་ཤག་ང་གྲམ་པ་འདི་ནས་རེད། ག་ཚོད་རེད། ད་ག་འདྲ་ལོག་རེད། 2017ཅེས་ལོག་རེད་པས། 2016我就毕业ཕྱིན་རྒྱུ་རེད། ཨ་ཅག那在那里弄biu biu biu买下什么多便宜噻。ག་རེ། མེ་མདའ་ཨེ། མེ་མདའ་སུ་ཡོད་པས། 比买菜都便宜噻。མེ་མདའ་ཉོས་པ་དེ་ཚོ་ལག་འཁྱེར་སྐོར་ད་ཁོང་ཚོ། ལག་འཁྱེར་དེ་དངུལ་སྤྲད་འདུག་ཨ། ངས་ངོ་ཤེས་མགྱོགས་ཀྱི་མི་རིགས་ནག་པོ་སྤུ་གུ་ཅོག་རེད། མེ་མདའ་ཡོད་པས་ལབ་པས་ཡོད་ས། ང་ཚོ་བསྟན་ད་ལབ་པ། ནང་ལ་ཡོད་ས། ངས་རང་མེ་མདའ་ཁྱེར་ཅིག་ཧ་ཅང་ཉན་པ་མི་བསད་ཉན་པས་ལབ་པས། ང་མེ་མདའ་ཁྱེར་ཅིག་ང་རང་སོ་སྲུང་སྐྱོབ་བྱེད་མཁན་ཡིན་ས། སྤུ་གུ་ཡང་བཟང་པོ་རེད་ཅོག་རེད། ང་ལས་ལོ་གཅིག་གི་ཆུང་བ་རེད། ཉིན་གཅིག་ངས་རང་མེ་མདའ་བསྟན་དགོས་ས་འོང་ལབ་པ། ངས་རང་མེ་མདའ་རྒྱབ་ཤེས་ཀྱི་ཡོད་ལབ་པས། རྒྱབ་ཤེས་ཀྱི་ཡོད། མེ་མདའ་འཁྱེར་པ་ད་དུང་ལམ་སང་ལམ་སང་འདྲ་འཁྱེར་ཡོད་མ་རེད། ད་དུང་证书ས་ལག་འཁྱེར་ས་སྐོར་རེད་ས། ང་ལས་མི་བསམ་བྱུང་། ཨ་ཅག་ར་ཅེ་ཞིག་མི་འདུག 武术ད་སྦྱོང་མྱོང་རེད་བསམ་ས། མ་མ་མ། 武术ད་སྦྱོང་མྱོང་མེད། ང་མ་རང་ནས་འདྲ་ཚབ་རེ་ཞོག་རེད། ལེམ་ཐག་ཚབ་རེ་ཆི། 一切看命。 I'm just kidding you. རང་ག་ང་ཞེད་སྣང་སློང་གི་ཡོད་པས། སྐྱོ་ཐག་ཆོད་ས་འདི། 肯德基དེ། ང་ནམ་རྒྱུན་དེ་ལྟོ་ཟ་སྐབས་ཤིག་དེ་ལྟོ་ཞིམ་པོ་འདྲ་བ་རེད། ཨ་ཅག་རྒྱལ་ཁབ་ང་གསུམ་ལ་འགྲོ་མྱོང་མེད། སྐད་ཁྲོམ་བཤད་ན། ཨ་མི་རི་ཀ་བྱས། བལ་ཡུལ་བྱས། ལྷོ་ཀོ་རི་ཡ། ང་རང་ཉུ་ཡོག་ནས་མཐོང་རྒྱུ་ས་ཁ་དེ་ད་ཅོ། ཅིག་རྩིས་རྒྱག་མ་ཤེས་ད། ངས་ཁྱེད་རང་ཚོ་ཞིག་ལོག་དགོས་པས། ང་ཨ་རི་ཕྱིན་མ་རེད། ང་དངོས་གནས་ཆབ་ཆབ་མགྱོགས་ཤིག་མཐོང་བྱུང་། བོད་རིགས་མི་ས་ཞིག་མེད་པས། ཨ་རི་ཡིན་ནའི་འདྲ། ག་རེ་སློབ་གྲྭའི་ནང་ལོགས་ལ་ཡིན་ནའི་འདྲ། རྒྱ་ནག་ལ་ཡིན་ནའི་འདྲ། ལྟ་དགུང་རྒྱབ་ལོགས་འཁོར་ནས་བོད་རིགས་ཡིན་པ་ཧ་གོ་གི་ནི་ག་འདྲ་རེད་འདྲ། དངོས་གནས། ད་མི་སློབ་གྲྭའི་ནང་ལོགས་ད་དོ་ཨ་ལ་མེད་པས། ལམ་སང་ངོ་ཤེས་འདུག་ད། དུས་ལ་ད་བཏང་མི་འདུག་ཨ། གོ་ལོག་ལས་བཏང་མི་འདུག་ལྟ་དགུང་རྒྱབ་ལོགས་ནས་འོར་ངས་ལམ་སང་བོད་རིགས་མ་ཧ་གོ་འདུག་ཨ། ད་ཨ་རི་ལས་ན་འདྲ་བྱིང་བ་རེད་བསམ་འདུག་ཨ། ཨ་རིའི་ས་འོག་ལྕགས་ལམ་ནང་ལོགས་ལ་མེད་པས། རྒྱབ་ལོགས་ནས་བལྟས་པ་ད་ད་དེ་བོད་རིགས་རེད་ཤག་བསམ་བསམ་ཞིག་འདུག་ཨ། མདུན་བལྟས་པ་ན་དངོས་གནས་རེད་ཤག་ད་ང་ཚོའི་བོད་ཀྱི་བོད་རིགས་ད་ཆ་ཆ་རྐྱང་རེད་ཤག་ནི། གདོང་དང་དེ་གའི་ཆ་ཚང་ལོ། ལོ་ཆུང་ཆུང་དེ་གའི་མི་ད་ཏིག་ཏིག་ཙི་འགྱུར་ལྡོག་ར་བྱེད་སུ་བྱེད་སྟངས་དང་དེ་ཚོ། མི་རྒན་པ་དེ་གའི་བོད་ཀྱི་བོད་རིགས་ད་ཆ་ཆ་རྐྱང་ག་འདྲ་ཡིན་ན་འདྲ་ལྟ་དགུང་རྒྱབ་ལོགས་ནས་ཁོ་ར་ཧ་གོ་གི། ཨོ་ཁེ། སུ་ད། 什么条件？哎，不用什么条件吧。ཁྱེད་རང་先办那个བལ་ཡུལ་འགྲོ་མཁན་ནི་ཚོགས་པ་ཚོགས་པ་བྱས་འགྲོ་ཡ་དེ་སྟབས་བདེ་ཤོས་ཤིག Because people eating too much oil. སྣུམ་མང་པོ་ཟས་ཙང་རེད་ཟེར། What are you talking about? མི་གཅིག་ཁབ་ཙང་ཧོ། 紧张一下，紧张一下。ཟ་ཤི་ཀྱ་ཤེ། ད་ད་ནི་ཡང་འདི་ག་རེ་ང་ངའི་ཐད་གཏོང་འདི་ཕྱི་རྒྱལ་ལ་བསྐུར་བྱས་འདྲ་ཟེར་རེད། བོད་རིགས་བུ་མོ་ཁེར་རྐྱང་། ག་རེ་ཟ། དགོང་མོ། དགོང་མོ་ལམ་ཁ་ལམ་སྟེང་དུ་ལམ་ཐོག་ཏུ་ཁེར་རྐྱང་ཕྱིན་པ་ཟ་ཤེས་གོ་བརྗོད། མི་གཅིག་ཁ་སང་བདེ་འཇགས་འོར་བས་ས་རང་ཨ་རེ་སུ་བས་ཨ་རེ་ཡིན་ན་མི་གཅིག་ཁ་སང་བདེ་འཇགས་འོར་མ་ད། You told people backside recognize our people. Yes. 去哪里？学校。哇，འདི་ག་རེ། ག་རེ་ད་བྱ་དེ་ཟིན་རེད། ཤ་འདྲ་ཟིན་རེད། མཐོང་ལེམ་འདུག་མི་ལས། མི་ཡེ་སེ་མ་མཐོང་ཅེ། རང་འགྱུར་ལྡོག་མགྱོགས་ཐེ་ཤ་སྐད་ཆ་བཤད་ན་ནི་ཅེ་འགྱུར་མི་འདུག་ས་རེད། འགྱུར་ལྡོག་ཐེ་ཡོད་མ་རེད། ཨར་ཅི་གས་བྱས་ཡིན་གྱི་རེད། སྐད་འདི་སྐད་ཚབ་རྒྱུག་ཁུངས་མེད་པས། ཧེ་ཧེ་ཧེ། དཀའ་ལས་ཞིབ་ཁོམ་འདུག་ཡ། ཕྱི་རྒྱལ་རོགས་པ་ད་ཐུག་པས་ས་སང་ཉིན་ཡིན་ས་དེ་རིང་། སློབ་གྲྭའི་ཞོར་དུ་ཨ་མའི་གྲོང་ཁྱེར་དཀྱིལ་ལ་ཡོད་ས། རང་ག་འདྲ་མ་བསྟན་བསྟན་ར་བསྟན་ར་ཡིན་ཤག་རང་འདི་མིང་ལ་ག་རེ་ཟ། ཅི་ལབ་ད། ཁྱེད་རང་ཚོ་མང་པོ་ཅིག་གིས་རང་ངའི་སློབ་གྲྭ་རེད་ཤག་ལབ། མིང་མ་ལབ་རེད་བ། ང་ངོ་ཤེས་བཏང་ཡིན་འདོད་ནས་ལས་འདི་བཏང་རེད། ག་དུས་ཨ་རིར་ཡོང་ཉན་པ་ས་ཧ་གོ་གོ་མ་སོང་། Maybe this year, maybe next year, I don't know. ད་རང་ཡིན་ཤག་རང་ག་རེ་རང་སུ་ཡིན་པ་ཟླ་བ་ཕྱི་དྲོ། Wow, really? Hi, how are you? ཁམས་བཟང་ཁམས་བཟང་། ག་རེ་གནང་ཡོད་ད། 在哪里发财？ ག་བ་ཡོད་ག་བ་ཡོད་ལ། མངའ་རིས་ལ་ཡོད་པས། ཁྱེད་རང་སྤྱིར་བཏང་བྱས་མངའ་རིས་ལ་ཡོད་ཀྱི་རེད་པ། ཡང་ན་ལས་ཀ་ས་ཆ་གཞན་པ་ལ་ཡོད་པས་ལ། ད་ལོ་མང་པོ་ཞིག་ཐུག་མ་སོང་ཨ། ཁམས་བཟང་། ཆབ་མདོ་ཡོད་ཨེ། ངས་འདི་སུ་ཡོད་ད་ག་འདི་ལྟ་རང་ཡིན་ཤག་ངའི་སློབ་གྲྭ་རེད་འདུག་ག་མ་དྲན་གི་འདུག་སློབ་གྲྭ། One of your video huge viral in Europe and USA. Yeah, I know. A lot of video. I don't know why. ག་རེ་རེད་ཅིག་ད་ག་ཆ་བྱུང་ན་ཕྱི་རྒྱལ་བོད་རིགས་དེ་གའི་ངའི་བརྙན་ཐུང་བལྟས་རྗེས། བོད་སྐད་རྒྱབ་ཙང་ཡིན་མི་འདྲ། འདི་ངས་འོ་དེ་བལྟས་པ་ཁོ་ན་ཚོའི་ལམ་རྒྱུ། ང་རྒྱ་གར་བོད་རིགས་ཡིན། བུ་མོ་དེ་བོད་སྐད་ཡག་པོ་ཞེ་པོ་ཅིག་རྒྱག་གི། མུ་མཐུད་ཡིན་ད། ཨ་ན་ནོ་འདྲ་ས་བྱས་བྱ། དུས་ཚོད་ག་དུས་ཐད་གཏོང་ཆིག་རེད་ལ། འདྲ་བྱེད་དོ། ཨ་མེ་མདོ། སྐུ་ཅིག་ང་ཚོགས་པའི་ནང་ལོགས་ཅིག་བཅུག་ན་ཨ་སི་ལ་ཨ་ལབ་ད། ངའི་བརྙན་ཐུང་པོ་ཉལ་འདི་ཅོ་འདི་ཡོད་ས་བྱས་བྱ་དོ། སུས་ཁྱེད་རེས་ལེན་ག་བྱེད་བྱས། Because of speaking very nice. Maybe. Thank you though. ཨོ་ཡ། ད་ནོར་ལེན་མ་སོང་ས། ལེན་མ་སོང་། ད་ལ་ཡང་ངས་དྲན་གི། ད་བ་ཕྱིན་འགྲོ། དྲན་གོ་བྱུང་། མངའ་རིས་ནས་ཡིན། མངའ་རིས་ནས་རེད་པ། དྲན་གི་མི་དྲན་གི། ཇི་གའི་མ་རེད་འདྲ། 五二零快乐 ས། ཡོ། 五二零快乐。 ངས་བསྟན་དུས་ངའི་སློབ་གྲྭ་ཞིག་བསྟན་དགོས་པས་ཁྱེད་རང་ཚོ། ངའི་སློབ་གྲྭ་མདུན་ནས་མཐོང་གི་རེད། ངའི་སློབ་གྲྭ་ཕྱི་ནང་ནས་ཅིག་བསྟན། 五二零 འོ་དུ་སྟོད་ཨ། ངའི་ཐད་གཏོང་ར་བལྟས། ང་མི་གཅིག་ཧབ་ས་ལང་ཀ་ག་འགྲོ་ཨ། ཀྱང་བལྟས་སྡོད་ཨ་འོ་དུ། རྒྱབ་ལོགས་དེ་མི་འདུག་མི་འདུག་ས་ཞིག་ཀྱང་བྱས། Freedom རེད་པ། 你们就这么过五二零吧。 སློབ་གྲྭ་བསྟན་ཨ་ས་ཡོ། དུས་འདི་ག་རེད། ངས་སུ་ཏིག་སུ་རྒྱབ་ས། དེ་འོག་ལ་ཆུ་ཆོག་རེད་དེ་སྐད་ཅིག་རྒྱག་ག་ཚེ་ཚེ་ཞུ། དེ་དག་དེ་འོག་ལ་ཆུ་རེད། བསྟན་ག་ཙི་ཅི་ཤ་ཙི་ཅི། ཁྱོད་ཚོ་ཞིག་ན་ལུང་ཡོད། དེ། མཆོང་ག་ང་མཆོང་གི་ང་མཆོང་གི་ས། ཆུ་དེ་ད་དེ། 上海 སི་མར་པའི་ཁོ་ན་ཚོ་མ་ཝེ་ང་ས་རོ་ཡིན། 上海 སི་མར་པའི་ཅང་སུའུ་གི་དོ་ལ་ཆ་ཚང་ཆུ་དང་འདྲ་མང་པོ་གྱོར་ད་དོ་ཆུ་འདྲ་རེད། ཁོ་ཚོ་ལྗང་གུ་འདྲ། དེ་ཁྲུང་ཏུང་ས་ང་དངོས་གནས་དེབ་འགྲོ་ཡིན་དེ། ཆུ་ལྗང་གུ་འདྲ། སྨྱོ་གུ་འདྲ། ཡོ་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 ཡོ། ཨོ་ཁེ་ཨོ་ཁེ། ཝའོ་ཡོ་དེ། ཡོ་ཡོ་ཡོ། ཨོ་ཙོ་ཨོ་ཙོ་ཨོ་ཙོ། ཞེད་སྣང་ལངས་སོང་ཨོ་ཙོ། ཆུའི་ནང་ལོགས་ནས་གདོན་འདྲེ་ཐོན་ཡོང་ང་ས། རྒྱ་ནག་ས་ཁུལ་གདོན་འདྲེ་དང་ང་ཡིད་སྐོར་ཕྱིན་མི་འདུག་ག་རེ་ན། རྒྱ་ནག་ས་ཁུལ་ལ་ལྷ་ཡོད་ནི་མི་འདུག་གདོན་འདྲེ་མ་ར། ད་ལྷ་ཡོད་མདོག་ཁ་པོ་འདུག་ག་ནི། སྐད་རྒྱབ་ཐུབ་ཀྱི་བས་ས། ང་ཉི་མ་དེ་ག་རེ་ཡོང་ཁྲི་ནང་ལོགས་ལ་ཟ་རྗེས་ཏིག་དེ་མེད་ན་དངོས་གནས་དེ་བྱེད་གྲོགས་བྱས་སོང་ཨ། འདི་ནས་ཅིག་སྐད་སྦྱངས་པས། ད་ད་ན་ཧ་གོ་ཤེས་ཀྱི་ཡོད། སྐད་རྒྱབ་ཡ། 真的吗？我真的变化有那么大吗？ ད་ཕྱིན་འགྲོ། སྐད་དེ་འོང་སྐད་དེ་སྐད་ཕ་བོ་དེ། སྐད་ཅོ་ཚ་པོ་དེ། 不听声音认不出来了 ས། ཉི་མ། ཉི་མ་ལས་འདྲ་རེ་ཆོག་རེད་ར། སྐད་ད་སྐད་ཆ་ང་བསྒྱུར་ཁུར་བསྒྱུར་གྱི་མ་རེད། ངས་ཤི་གི་ད་དེ་བསྒྱུར་ཡོད་ཀྱི་མ་རེད། ད་མི་ཆེན་རྣམ་པ་ལོ་ད་ལོ་ཡ་བྱས་ག་ལེ་ག་ལེ། 从一个 སྤུ་གུ་ཆུང་ཆུང་ཞིག་ནས་བུད་མེད་ཅིག་ཏུ་གྱུར་པ་རེད་བ། ཤི་ག་ད་ནོ་ཉི་མ་ཤི་གི་དེ་རེད། 小心手机掉。 རྒྱབ་ལོགས་དང་མི་འདུག་སྟེ། ང་ཅག་ཤི་ཁ་ག་རྒྱུག་ཡོད་ས། ཐུགས་རྗེ་གནང་། ཐུགས་རྗེ་གནང་། Hello，美女姐姐，Hello，怎么还不睡？520你就这么过吧啊！520。520 520 520བཏང་བ་རེད། 521བཏང་བ་རེད། ཁོང་ཚོ་གལ་སྲིད་འདི་དགའ་རོགས་རེད་ཅེས་ཡོད་ན། 521བཏང་བ་རེད། 520བཏང་བ་རེད། Is it hot now? Yes. ཏིག་ཏིག་ཅིག་གོམ་པ་རྒྱབ་བྱས། གཉིད་གཏོང་གི་ཧའོ་ཏི་ཟེར་ན། ད་གྲོགས་པོ་ཀོ་ཆི་ལ་ཟེར། 现在还好，现在还好。耳机ཉན་ཚར་རེད། འདི་སྐད་འདི་སྐྱོ་ཁུག་མེད་པས། 耳机ཉན་ཚར་རེད། 耳机闭干呢。525，对，我爱我，252，252。ཙི་ད་ང་ཞེ་ན་མ་ལང་ད་ཀུ་ཆི་ཀུ་ཆི་ངས་ཞིང་མ་འདྲེ་ལ། འདི་ཕུ་ཙི། བོད་ཀྱི་དྲ་ལམ་རེད་དོ། ད་འདྲེ་ལ་ཡིན་ན་ང་དངོས་གནས་ལ་ཆེ་བ། དོ་བ་ལ་ང་སྣང་བ་འཁོར་མི་འདུག་对，我爱我，我爱我。143ཟེར་ན། ད་གཉིད་ཁུག་ཉན་མེད་པའི་ཁོང་ཚོ་ང་གོམ་པ་རྒྱབ་ཡ་བལྟས་བསྡད་བྱས། ང་ཚོའི་སློབ་གྲྭ་སླེབས་རོགས་བྱེད་ད། ང་ཚོའི་སློབ་གྲྭ་ཟེར་གྱི། སྒོ་ཕྱེ་དེ་མེམ་བྱས་སྒོ་ཟེར་དེ། སླེབས་པས་ཟེར་ནས་བྱས་སོང་།